རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འཚོ་བའི་ལག་རྟེན་ཞེས་པ་གི་རྒྱུན་ཤེས་དཔེ་དེབ་ངོ་སྤྲོད་ལས་དེ་རིང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་དེ་འདྲ་ཡིན་ན། ཆུ་ཁོལ་འཐུང་ན་ཕན་ནུས་འདི་དག་ཡོད་ཟེར་བ་དེ་འདྲས་ཅིག་ང་ཚོ་མཉམ་དུ་སློབ་སྦྱོང་བཟོ། ཆུ་ཁོལ་འཐུང་ན་ཕན་ནུས་འདི་དག་ཡོད་ཟེར། རྒྱུན་པར་མི་ཡི་ལུས་ཁམས་སྤྱི་ལ་ཕན་པ་ནི་སྨན་བསྟེན་པ་ལས་ཀྱང་ཆུ་བཏུང་བ་ལེགས་ཟེར། ང་ཚོས་ནམ་རྒྱུན་སྨན་བསྟེན་པ་ལས་ཀྱང་ཆུ་འཐུང་བ་ལེགས་ཟེར། ཆུ་འཐུང་བ་གི་ཕན་ནུས། ས་སྒང་འདིར་གནས་ཀྱི་སྲོག་ཆགས་གང་ཡིན་རུང་མང་ཆེ་བ་ནི་ཚེ་སྲོག་གི་གྲུབ་ཆ། དུས་ནམ་ཡང་གླེང་དང་འབྲལ་མི་རུང་བ་ཆུ་ནི་ཚེ་སྲོག་གི་འབྱུང་ཁུངས་གཙོ་བོ་ཅིག་ལ་ངོས་འཛིན་ཞུ་རེད་ཟེར། དེ་འདྲ་ཅིག་ལ་ངོས་འཛིན་ཞུ་རེད་ཟེར། ད་སྲོག་ཆགས་ཡིན་ན་རེད། མི་ཡིན་ན་རེད། སུ་ཡིན་ན་ཡང་དེ་ནི། ཚེ་སྲོག་གི་གྲུབ་ཆ་དེ་དུས་ནམ་ཡང་གླེང་ཟེར་དུས་དེ་ན་ལ་ད་རློམ་པ་རེད། ཆུ་ཟེར་མི་འདྲ། ད་དེ་ལ་དེ་ནི་ཁ་བྲལ་མི་རུང་བ་དེ་འདྲ་ཅིག་ལ་དེ་ནི་ངོས་འཛིན་ཞུ་རེད་ཟེར། ཨོ་ཡ། ཆུ་ནི་ཚེ་སྲོག་གི་འབྱུང་ཁུངས་གཙོ་བོ་ཞིག་ཏུ་ཆགས་ཡོད་ཟེར། ལྷག་ཏུ་མིའི་རིགས་འདི་ནི་དུས་རྒྱུན་དུ་ཆུ་ཁོལ་མང་ཙམ་བཏུང་དགོས་པ་ཞིག་ཡིན་ཟེར། ང་ཚོ་མི་ཟེར་རྒྱུ་འདི་ནམ་རྒྱུན་ཆུ་མང་པོ་འཐུང་དགོས་ལུགས་ཀྱི་དེ་འདྲ་ཅིག་གི་སྲོག་ཆགས་ཅིག་རེད་ཟེར། ང་ཚོའི་མིའི་ལུས་ཕུང་ནི་ཆུ་ཡིས་བསྐྱར་བ་ཞིག་དང་འདྲ་བར་ལུས་ཀྱི་བརྒྱ་ཆ་གི་60་ལྷག་རླན་གྱིས་བཟུང་ཡོད་པ་ཡིན་ཟེར། ང་ཚོ་མི་གི་ལུས་པོ་འདྲ་བརྒྱ་ཆ་100་གི་ནང་བརྒྱ་ཆ་60་དེ་འདྲ་ཡིན་ན་ད་རློན་པ་གི་རིགས་ཚོ་གི་ར་རླན་གི་རིགས་ཀྱིས་བཟུང་ཡོད་པ་རེད་ཟེར། དེ་ཡིན་དུས་དེ་ན་ལ་ང་ཚོ་གི་ལུས་ཕུང་འདི་ནི་ཆུ་གིས་བསྐྱར་བ། དེ་ནས་ཆུ་བླུགས་ས་གི་ཆུ་གིས་བསྐྱར་བ་ཟེར་མི་འདྲ་བོ་ད་དེ་འདྲ་ཅིག་དང་འདྲ་འདྲ་རེད་ཟེར། ལྷག་ཏུ་རླན་གྱིས་བཟུང་ཡོད་པ་ཡིན་ཟེར། ད་དུང་རླངས་འཁོར་ལ་སྣུམ་འགྲོ་བ་ནང་བཞིན་འགུལ་སྐྱོད་ཀྱི་ཆ་དག་ཀྱང་ཆུ་ཡི་ནུས་པ་གི་རྒྱུན་བསྲིངས་ནས་ཡོད་པས་མི་ཡི་ལུས་ཁམས་ལ་མཚོན་ན་ཆུ་འདི་ནི་མེད་དུ་མི་རུང་བའི་ལུས་ཁམས་གསོ་བའི་གྲུབ་ཆ་གཙོ་བོ་ཞིག་ཀྱང་ཡིན་ཟེར། ད་རླངས་འཁོར་དེ་ཡར་གློག་སྒོ་ཕྱེ་ཚར་ཕར་འགྲོ་ཡོང་དུས་ནས་ནི་དེ་ནི་སྣུམ་གྱིས་འགྲོ་དགོས་ལེ་རེད། ད་དཔེར་ན་སྣུམ་དེ་ཚོ་སྐྱུ་རུ་རུ་བཟོ་ནས་འགྲོ་དགོས་ལེ་རེད། ང་ཚོ་མི་གི་ལུས་པོ་འདི་ཡང་གོམ་པ་སྤོ་ཚར་ནས་བཟུང་སྟེ་གང་ལྟར་ཀྱང་དེ་ནི་ཆུ་གི་ནུས་པ་དེ་ལ་བརྟེན་ནས་དེ་ནི་ད་དེ་བས་ནང་འགྲོ་ཐུབ་དགོས་གི་རེད་ཟེར། དེ་ཡིན་དུས་དེ་ན་ལ་ནམ་རྒྱུན་ཁྱེད་རང་གི་དེ་ནི་ཆུ་འཐུང་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར། མི་ཡི་ལུས་ཁམས་ལ་མཚོན་ན་ཆུ་འདི་མེད་དུ་མི་རུང་བའི་ལུས་ཁམས་གསོ་བ་གི་གྲུབ་ཆ་གཙོ་བོ་ཞིག་ཡིན་ཟེར། ལུས་ཀྱི་ཆ་ཤས་མི་འདྲ་བ་དག་ལས་དུག་རིགས་དང་ནད་སོགས་འཇོམས་པའི་ནུས་པ་ཡོད་པ་དང་ཟེར། ཆུ་རྒྱུན་དུ་འཐུང་ནས་ཆུ་དེ་ཚོ་འཐུང་ན་ལུས་ཀྱི་ཆ་ཤས་མི་འདྲ་བ་དེ་ཚོ་གི་སྟེང་ནས་དེ་ནི་དུག་གི་རིགས་དང་དེ་ནི་ནད་ལ་སོགས་པ་དེ་ཚོ་འཇོམས་པ་གི་ནུས་པ་དེ་ཚོ་ཆུ་ལ་ཡོད་པ་རེད་ཟེར། ལུས་ཁམས་ཀྱི་ནད་རིགས་སྔོན་འགོག་མ་ལག་གི་དེ་ནི་ནུས་རྣམས་མཐོར་འདེགས་གཏོང་ཐུབ་པ་མ་ཟད་བདེ་ཐང་སྲུང་སྐྱོབ་བྱ་བ། ཟས་འཇུ་བ་ལ་ཕན་པ། ལུས་ཀྱི་སྙིགས་མ་ཕྱིར་གཏོང་ཐུབ་པ། ལུས་དྲོད་ལ་སྙོམས་སྒྲིག་ཐུབ་པ། ཁྲག་དྭངས་སྙིགས་རྒྱུན་ལྡན་དུ་རྒྱུ་ཐུབ་པ་བཅས་ཀྱི་བྱེད་ལས་ལྡན་ཟེར། དེའི་ཕྱིར་ཞིབ་འཇུག་པ་དག་གིས་ཆུ་ལ་ལུས་ཕུང་བསྐྱར་གསོ་གི་ལྷ་ཆུ་ཞེས་འབོད་ཀྱི་རེད་ཟེར། ཞིབ་འཇུག་པ་དེ་ཚོ་གི་སྟེང་ནས་ཆུ་ལ་མིང་ཅི་བཏགས་ཡོད་རེད་ཟེར་ན། དེ་ནི་མི་གི་ལུས་པོ། དེ་ནི་ལུས་ཁམས་ལ་དེ་ནི་ཞིབ་འཇུག་པ་དག་གིས་ཆུ་ལ་ལུས་ཕུང་བསྐྱར་གསོ་གི་ལྷ་ཆུ། ལུས་ཕུང་དེ་ཡར་བསྐྱར་གསོ་བཟོ་རྒྱུ་གི་ལྷ་ཆུ་ཞེས་ད་དེ་འདྲ་ཅིག་འབོད་ཀྱི་རེད་ཟེར། རྒྱུན་པར་མི་ཡི་ལུས་ཁམས་ལ་སྨན་མཆོག་ལས་ཀྱང་བསྐྱར་གསོ་གི་བྱེད་ནུས་མངོན་གསལ་དུ་ཡོད་པ་འདི་ཆུ་རེད་ཟེར། ལོ་65ཡིན་ཟིན་པ་གི་རྒས་རྒོན་460ཡིས་ལོ་5གི་རིང་ལ་བདེ་ཐང་གི་བྱ་འགུལ་ལ་ཆེད་དུ་ཆེད་ཞུགས་བྱས་ཏེ་ཉིན་ལྟར་ཞོགས་པ་ཆུ་ཁོལ་གཏོང་རྒྱུ་གི་གོམས་གཤིས་རྒྱུན་འཁྱོངས་བྱས་ཡོད་སྟབས། ཁོ་ཚོའི་ནང་གི་མི་བརྒྱ་ཆ་གི་82ཀྱི་ངོ་གདོང་གི་གཤིས་ཀ་དེ་ཇེ་ལེགས་སུ་སོང་བ་དང་། སེམས་ཤུགས་ཆེ་བ། སོ་སྒྲིལ་འགྲིག་པ། རིག་པ་གྲུང་བ། ནད་མི་ལྡང་བ་བཅས་ཀྱི་ལུས་ཁམས་ལ་མངོན་སུམ་དུ་ཕན་ནུས་ཐོན་པ་རེད་ཟེར། ཨོ་ཡ། ད་རྒས་རྒས་460ཡིས་ལོ་5གི་རིང་ལ་བདེ་ཐང་གི་བྱ་འགུལ་དེ་འདྲ་ལ་ཆེད་དུ་ཞུགས་བསྡད་ནས། དེ་ཞོགས་ཀ་ཉི་མ་རྟག་པ་ལ་དེ་ནི་ད་འཕྲོད་བསྟེན་གྱི་ནང་ལ་ཤེས། འཕྲོད་བསྟེན་ཞིབ་འཇུག་པ་དེ་ཚོ་གིས་ཤེས་བཞག་པ་ནང་ལྟར་དུ་དེ་ནི་ཆུ་ཁོལ་དེ་ཚོ་འཐུང་ནས་ད་དེ་འདྲ་བཟོ་ཡོང་དུས་དེ་ན་ལ། དེ་ནས་དེའི་ནང་གི་མི་བརྒྱ་ཆ་གི་རྒས་རྒས་82ཀྱི་དེ་ནས་ངོ་གི་གདོང་གི་དེ་ནས་གཤིས་ཀ་དེ་ཚོ་དེ་དེ་ནས་ཚོ་ཇེ་ཡག་ལ་འགྲོ་རྒྱུ་དང་ནི། དེ་ནས་རྒས་རྒས་དེ་ཚོ་སེམས་ཤུགས་ཆེ་རྒྱུ་དང་ནི། སོ་དེ་ཚོ་གྲིང་འགྲིག་པོ་ལ་འདུག་རྒྱུ་དང་། དེ་ནས་དེ་ཚོ་རིག་པ་གྲུང་རྒྱུ་དང་། དེ་ཚོ་ལ་ནད་ན་རྒྱུ་མེད་པ། དེ་ནས་ལུས་ཁམས་ལ་མངོན་སུམ་དུ་ཕན་ནུས་ཐོན་ཡོད་པ། འོ་དེ་འདྲ་ཅིག་རེད། ཨ་ཡ། དེ་ནས་ཆེད་མཁས་པ་གིས་ཆུ་གཙང་གཏོང་མཁན་གྱི་ཁེ་ཕན་ལ་ཡང་བསྐྱར་ཞིབ་འཇུག་བྱས་མཐར་ཟེར། མི་རྣམས་མཚན་མོ་གཉིད་ཀྱི་གོ་རིམ་ཐེངས་གཅིག་བརྒྱུད་མི་ཡི་ཕོ་བའི་ནང་ནས་ཟས་འཇུ་རྒྱུའི་སྙིགས་རོ་རྣམས་ཞུ་མ་ཐུབ་པར་ལུས་ཀྱི་རྒྱུ་སྨད་སོགས་ན་འདུས་ཡོད་སྟབས་ཟེར། ད་མར་གཉིད་འདུག་དུས་དེ་ན་ལ་ཉི་མའི་གུང་ལ་ཟ་མ་ཟོས་བཞག་པ་དེ་ཚོ་ཚང་མ་གི་སྙིགས་རོ་དེ་ཚོ་དེ་རྒྱུ་མ་གི་སྨད་ལ་དེ་ནས་ལྷག་ཏུ་ཡོད་པ་དེ་འདྲ་ཅིག་རེད་ཟེར། སྐབས་དེ་ཞོགས་པ་ཡར་ལངས་འོང་དུས་དེ་ན་ལ་ཚྭ་ཆུ་དང་ཆུ་ཁོལ་པ་དེ་ཆུ་ཤིག་ཕོར་པ་གང་རེ་ཙམ་འཐུང་འོང་དུས། དེ་ནས་དེ་ཚོ་གི་མགྱོགས་མྱུར་གྱི་ལུས་ཀྱི་ཁམས་ཀྱི་དབང་པོ་གི་གྲུབ་ཆ་དེ་ཚོ་ལ་དེ་ནས་གཙང་མ་གི་དེ་ནས་གཙང་འཁྲུད་ཐེངས་གཅིག་བྱས་ཏེ་སྙིགས་རོ་རྣམས་མི་གཙང་བའི་ཁྲོད་དུ་གཅིག་དང་སྐྱག་པ་དེ་ཚོ་གི་ནང་ལ་མར་རྒྱང་ཕུད་གཏོང་ཐུབ་འདུག་གི་རེད་ཟེར། དེ་ཕྱིར་ཆུ་འཐུང་བ་ནི་སྨན་བཏུང་བ་ལས་ཀྱང་ལྷག་པ་ཡིན་ཟེར། ཆུ་བཏུང་བ་ནི་སྨན་བཏུང་བ་ལས་ཀྱང་ལྷག་པ་དེ་འདྲ་ཅིག་རེད་ཟེར། ཆུ་བསྟེན་ཚད་དེ་ཉིན་གཅིག་ལ་རྒྱུན་ལྡན་གྱི་མི་ཞིག་གི་ཆུ་འཐུང་ཚད་དེ་ནི་ཧོ་ཧྲེང་1500་སྟེ། ད་ཉི་མ་གཅིག་ལ་མི་གཅིག་གིས་ཆུ་ག་ཚོད་འཐུང་དགོས་རེད་ཟེར་ན་རྒྱ་མ་3་ནས་4་ཙམ་ཞིག་འཐུང་དགོས་རེད་ཟེར། ཉིན་གང་ལ་ཆུ་ཕོར་པ་བརྒྱད་ཙམ་ངེས་པར་དུ་བཏུང་དགོས་པ་དེ་འདྲ་ཅིག་རེད་ཟེར། ཆུ་བསྟེན་པའི་དུས་ཟེར་རྒྱུ་དེ་ན་ད་ཆུ་འཐུང་བ་གི་དུས་ཚོད་ཆེས་ཡག་ཤོས་ག་ནས་རེད་ཟེར་ན་སྔ་མོ་ཡར་ལངས་ཚར་དུས་ཟ་མ་མ་ཟོས་པའི་སྔོན། དེ་ནས་ཟ་མ་ཉི་མ་གཅིག་ལ་ཟ་མ་གསུམ་ཟ་དགོས་དུས་ཐུན་གསུམ་ལ་དེ་ནས་ཟས་མ་ཟོས་པ་གི་ཡར་སྔོན། རྒྱུན་པར་དེ་ནས་ཚ་བ་ཆེ་དུས། དེ་ནས་ཟས་མི་བསྟེན་པའི་བར་གསེང་ཀུན་ཏུ་ཆུ་བཏུང་དགོས་པ་རེད་ཟེར། དགོང་མོ་མ་ཉལ་བ་གི་ཡར་སྔོན་དུས་ཚོད་གཅིག་ཙམ་དེ་འདི་དག་ལ་རྒྱུན་པར་ཆུ་བསྟེན་པ་གི་དུས་ཚོད་མ་ནོར་བ་དེ་ལུས་ཁམས་ལ་ཆེས་འཚམ་པ་གི་དེ་ནས་དུས་ཚོད་དེ་འདྲ་ཅིག་ལ་རེད་ཟེར། དེ་ཡིན་དུས་དེ་ན་ལ་ནམ་རྒྱུན་དེ་ནས་ཆུ་འཐུང་དུས་དེ་ན་ལ་ཆུ་ཧ་ཅང་གི་གྲང་མོ་རེད་གསུངས་པ་དེ་འདྲ་དེ་ནས་འཁྱག་སྒམ་ནང་བཞག་ཡོད་པ་གི་ཆུ་གྲང་མོ་ལ་སོགས་པ་དེ་ཚོ་འཐུང་རྒྱུ་ཡོད་མ་རེད་ཟེར། འོ་ཡ། དེ་ནས་ཆུ་བཏུང་ཚད་མང་དྲགས་ཀྱང་དེ་ནས་ཆུ་བཏུང་ཚད་མང་དྲགས་ལས་ཀྱི་སྐྱོན་ཆེ་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ཆུ་བཏུང་ཚད་ཉུང་དྲགས་ལས་སྐྱོན་མ་གཏོགས་པས། འོ་ཡ། གསུམ་པ་ཆུ་གཙང་མ་འཐུང་བར་སྐོམ་ཆུ་གི་རིགས་མང་པོ་བཏུང་བ། ད་དེ་ལ་སོགས་པ་གི་དེ་ནས་ཆུ་དྭངས་མོ་དེ། ཆུ་ཁོལ་མ་གི་ཆུ་དྭངས་མོ་དེ་མི་འཐུང་ནས་དེ་སྐོམ་ཆུ་གཞན་པ་གི་རིགས་འདྲ་མི་འདྲ་ད། འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་བཏུང་བ་ཡིན་ན་ཁྱེད་རང་གི་གཟུགས་པོ་ལ་དེ་ནས་ད་གནོད་པ་མ་གཏོགས་པའི་ཕན་པ་མ་རྩ་བ་ཉིད་ནས་ཡོད་མ་རེད་ཟེར། དེ་ཆུ་བཏུང་བ་གི་གོ་ཆོད་གི་མ་རེད་ཟེར། ལྔ་པ་ཐེངས་རེ་ཆུ་ཉུང་ཙམ་དང་དུས་རྒྱུན་པར་ལ་དེ་ནས་ཆུ་བཏུང་བ་དེ་མཆོག་ཡིན་ཟེར། ནམ་རྒྱུན་ཡིན་ན་ཡང་དེ་ནས་དེ་འདྲ་སོ་སོ་གི་དེ་ནས་ཆུ་འཐུང་ས་གི་དེ་འདྲ་གི་ཕོར་པ་གི་ནང་ལ་དེ་ནས་ཆུ་དེ་ཚོ་བླུགས་ནས་ནམ་རྒྱུན་ཁྱེད་རང་གི་ཆུ་འཐུང་དགོས་རེད། ཐེངས་མ་གཅིག་ལ་མང་པོ་དྲག་མོ་འཐུང་ཡང་མི་འཐུང་དེ་འདྲ་བཟོ་རྒྱུ་མ་རེད། རྒྱུན་པར་རྒྱུན་པར་ཉི་མ་གཅིག་ལ་ཁྱེད་རང་གི་རྒྱུན་མ་ཆད་པ་དེ་ཆུ་དེ་འཐུང་དགོས་གི་རེད་ཟེར། འོ་ཡ། ད་དེ་ཆུ་འཐུང་ན་དགེ་མཚན་ཅི་ལྟར་ཡོད་པ། ཆུ་མ་འཐུང་ན་གནོད་པ་ཅི་ལྟར་ཡོད་པ། འོ་ད་དེ་ཚོ་གི་སྐོར་དེ་རེད་འདུག། རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འཚོ་བའི་ལག་མཐིལ་ཞེས་པ་གི་རྒྱུན་ཤེས་དཔེ་དེབ་ངོ་སྤྲོད་ལས་དེ་རིང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་འདི་འདྲ་ཡིན་ན། དེ་ནས་འདི་ལ་བསམ་ནས་ཐ་མག་མ་འཐེན་ཟེར་བ་དེ་འདྲ་ཅིག་གི་སྟེང་ནས་ང་ཚོ་མཉམ་དུ་སློབ་སྦྱོང་བཟོ་ཡ་ཡིན། ཨ་རི་གི་འཕྲོད་བསྟེན་རྩ་འཛུགས་ཁང་གི་ཡུན་རིང་ལ་དེ་ནས་ཞིབ་འཇུག་བཟོ་འོང་རྒྱུ་དེ་ན་ལ་ཞིབ་འཇུག་གི་དེ་ནས་འབྲས་བུ་གི་ནང་ལ་ཅི་འདྲ་ཅིག་ཐོན་ལེ་རེད་ཟེར་ན། སྐྱེས་པ་དང་བུད་མེད་ཀྱི་ནང་ནས་བུད་མེད་ཚོ་ལ་ལྷག་ཏུ་དུ་བ་གི་དུག་རྫས་དག་ལུས་ཕུང་གི་སྟེང་དུ་འགོ་སླ་བོ་ཡོད་པ་དང་ཟེར། སྐྱེས་པ་དང་བསྡུར་ན་25%་ལས་དེ་ནས་དུག་ནད་ཕོག་སླ་བའི་ཉེན་ཁ་དེ་བུད་མེད་ལ་འབྱུང་གི་ཡོད་པ་ཤེས་འདུག་ཟེར། འོ་ཡ། དེ་ཡིན་དུས་ད་ན་ལ་དུ་བ་གི་དེ་ནས་དུག་རྫས་དེ་འདྲ་ཡིན་ན། དེ་ནས་སྐྱེས་པ་དང་བུད་མེད་གཉིས་ཀྱི་བར་ལ་བའི་སྒོ་ནས་དེ་ནས་ལུས་པོ་གི་སྟེང་ལ་དུག་རྫས་དེ་ཕོག་སླ་དགོས་ན་25%་གི་བུད་མེད་དེ་མཐོན་པོ་ཡིན་པ་ཤེས་འདུག་ཟེར། དུ་བའི་རྫས་འགྱུར་གྱི་ནང་ལ་དུག་རིགས་ཀྱི་རྫས་འགྱུར་བརྒྱ་ཕྲག་ལྷག་གིས་མིའི་ལུས་ཁམས་དང་སེམས་ཁམས་ལ་ཧ་ཅང་གི་གནོད་འཚེ་མངོན་གསལ་ཅན་སྣ་ཚོགས་གཏོང་གི་ཡོད་པ་རེད་ཟེར། དུ་བ་གི་རྫས་འགྱུར་དེ་གི་ནང་ལ་ད་དུག་རིགས་ཀྱི་རྫས་འགྱུར་དེ་ནི་བརྒྱ་ཕྲག་ལྷག་ཡོད་པ་དེ་ཚོ་གི་དེ་ནི་མི་གི་དེ་ནི་ལུས་ཁམས་དང་སེམས་ཁམས་དེ་ཚོ་ལ་དེ་ནི་གནོད་འཚེ་ཧ་ཅང་གི་མངོན་གསལ་ཅན་གཏོང་གི་ཡོད་པ་རེད་ཟེར། ལྷག་ཏུ་གློ་བའི་འབྲས་སྐྲན་གྱི་ནད་དང་ཟེར། གློ་བ་སྐྲན་ནད་ཟེར་རྒྱུ་དང་། དེ་ནི་ཁྲག་ཤེད་མཐོ་བ། ལུས་ཀྱི་དྲོད་ཉམས་པ། དེ་ནི་སྙིང་རྩ་འགག་པ། བུད་མེད་ཚོ་ལ་ཕྲུ་གུ་གི་སྐྱེ་ནུས་ཉམས་པ། བུད་མེད་དེ་ཚོ་འདྲ་ཡིན་ན་དེ་ནི་ཕྲུ་གུ་ཡག་པོ་སྐྱེ་མི་ཐུབ་དེ་འདྲ་ལ་དེ་ནི་གནོད་ཤོས་རེད་ཟེར། ཕྲུ་གུ་དབང་པོ་ལས་རུང་མིན་པར་འགྱུར་བ། འོ་ཡ། དེ་ནི་ཕྲུ་གུ་དེ་ཚོ་དེ་ཁོག་པ་གི་ནང་ལ་ཡག་པོ་བས་ན་དེ་ནི་བུ་ཧོང་གི་ནང་ལ་ཡག་པོ་འདུག་མི་ཐུབ་དེ་འདྲ། ཡ། ཕྲུ་གུ་སྐྱེ་འཚར་དེ་ཚོ་ཡག་པོ་མི་ཡོང་རྒྱུ་དེ་འདྲ་ལ་གནོད་པ། འོ་ཡ། དེ་མ་ཚད་པ་ཟླ་མཚན་ཆད་པ་དང་རྒྱུན་ལྡན་མིན་པ། བུད་མེད་དེ་ཚོར་དེ་འདྲ་གནོད་ཤོས་རེད་ཟེར་ད་དུ་བ་གི། དེ་ནས་སྙིང་ནད་སོགས་བཅོས་ཐབས་བྲལ་བ་གི་ནད་སྣ་ཚོགས་ཀྱི་དུག་ལྕེ་སྐྱོང་གི་ཡོད་པར་རྟོགས་ཟེར། ཡང་སློབ་གྲྭ་ཆེ་ཁག་དག་གི་ཉམས་ཞིབ་ཟེར་བ་ལྟར་ན་ཐ་མག་གིས་ཤི་བའི་མི་ས་ཡ་4་གི་ནང་ནས་མི་17000་ལྷག་ལ་སྙིང་ནད་ཕོག་སྟེ་ཤི་ཡོད་པ་དང་། དེ་དག་ལས་ཀྱང་བུད་མེད་ལ་དུ་བའི་རྫས་འགྱུར་ཉེར་ལེན་ལ་བརྟེན་ནས་སྙིང་ནད་ཕོག་པ་ཧ་ཅང་གི་སླ་བར་ཤེས་ཟེར། ཨོ་ཡ། ད་ཐ་མག་གིས་ཤི་སོང་ལས་ཀྱི་མི་ས་ཡ་4་གི་ནང་ནས་མི་17000་ལྷག་དེ་ནད་ན་ཚ་ཆི་གིས་ཤི་ལེ་རེད་ཟེར་ན་དེ་ནི་སྙིང་ནད་ཀྱིས་ཤི་འདུག་ཟེར། དེ་ལས་ཀྱང་བུད་མེད་ལ་དུ་བའི་རྫས་འགྱུར་ཉེར་ལེན་ལ་བརྟེན་ནས་སྙིང་ནད་ཕོག་པ་ཧ་ཅང་གི་སླ་བར་ཤེས་ཟེར། ཨོ་ཡ། ད་བུད་མེད་དེ་ཚོ་འདྲ་ཡིན་ན་དེ་ནི་གཟུགས་པོ་སྟོབས་ནུས་པ་དེ་ཚོ་ཞན་དེ་འདྲ་བཟོ་ཡོང་དུས་དེ་ན་ལ་དེ་ནི་བུད་མེད་དེ་ཚོ་ལ་དེ་ནི་དུ་བ་འཐེན་མཁན་གྱི་འཁྲིས་ལ་བསྡད་བཞག་པ་དེ་ཚོ་དེ་དེ་ནི་བུད་མེད་སྙིང་ནད་ཅན་ལ་མང་པོ་འགྱུར་འགྲོ་གི་འདུག་ཟེར། ཨོ་ཡ། དེ་ནས་19་ས་འཁོར་ནས་ཐ་མག་མ་འཐེན་ཟེར། དེ་ནས་སྤྱི་སྤྱོད་རླངས་འཁོར་ད་དཔེར་ན་དེ་ནས་ད་གནམ་གྲུ་གི་ནང་ལ་ཐ་མག་འཐེན་མི་ཆོག་ལས་དེ་100%་རེད། དེ་ནས་རླངས་འཁོར་གི་ནང་ད་དེ་ལ་སོགས་པ་གི་སྤྱི་སྤྱོད་རླངས་འཁོར་དེ་ནས་ད་དེ་ཚོ་ད་ནི་ད་ཡར་མར་ལ་འགྲོ་ས་གི་དེ་ནས་ད་དེ་ཚོ་གི་རླངས་འཁོར་དེ་ཚོ་གི་ནང་ལ་ད་མི་མང་པོ་འདུ་འཛོམས་བཟོ་ས་དེ་ཚོ་གང་ལྟར་ཀྱང་ད་གང་ལྟར་སྤྱི་སྤྱོད་གི་ས་ཚིགས་དེ་ཚོ་གི་སྟེང་ནས་ཐ་མག་འཐེན་ཉན་ཤོག་མ་རེད་ཟེར། དེར་བརྟེན་རྒྱ་ནག་གིས་ཀྱང་2014་ལོ་ཟླ་11་པའི་ཚེས་14་ཉིན་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཁྲིམས་ལུགས་ལག་བསྟར་ཁྱབ་བསྒྲགས་ཀྱི་ཟིན་ཐོ་བཀོད་པ་ལྟར་ན། རྒྱལ་ཡོངས་སུ་སྤྱི་སྤྱོད་གནས་ཡུལ་དག་གི་ས་གནས་སོ་སོ་རུ་ད་ལོ་ནས་བཟུང་ནས་ཐ་མག་འཐེན་མི་ཆོག་པ་ཚོད་འཛིན་བྱས་ཡོད་རེད་ཟེར། དེ་ནས་གཞུང་ལས་ཁང་གི་གཞུང་སྒྲུབ་ཁང་གི་ཕྱི་ནང་དང་། སློབ་གྲྭ་ཆེ་ཁག་གི་ཕྱི་ནང་། སྨན་ཁང་གི་ཕྱི་ནང་། ལུས་རྩལ་ར་བ་གི་ཕྱི་དང་ནང་། སྤྱི་སྤྱོད་རླངས་འཁོར་དང་། དོས་འཁུར་གནམ་གྲུ་འབབ་ཐང་སོགས་ད་དུང་མཛེས་ལྗོངས་ཀྱི་ར་བ། ཚོང་ར། གསོལ་སྟོན་ཁང་སོགས་མི་མང་འདུ་ས་དང་། མང་ཚོགས་སུ་ཡང་འགྲོ་ལམ་དང་འདུག་གནས་གང་ཡིན་རུང་སོགས་སུ་ནམ་ཡང་ཐ་མག་འཐེན་མི་ཆོག་པ་གཏན་འཁེལ་གནང་ཡོད་རེད་ཟེར། གལ་ཏེ་མི་གཅིག་བདེ་ཐང་ལ་གནོད་པའི་ལས་ཀ་དེའི་རིགས་མཚམས་མི་འཇོག་མཁན་ཡོད་ན་དེ་གར་ཁྲིམས་འགལ་ཡིན་པའི་ཆད་པ་གཅོད་རྒྱུ་ནི་གཏན་འཁེལ་ཁྲིམས་ལུགས་རེད་ཟེར། དེས་ན་ཐ་མག་འདི་མ་འཐུང་མ་རེག་ས་ནས་ཚེ་སྲོག་བསྔོས་པ་གི་སྡང་དགྲ་གཅིག་པོ་དེ་ཡིན་པས་ང་ཚོས་འདི་ལ་མཉམ་འཇོག་དང་དོགས་ཟོན་གསར་པ་ཞིག་གནང་དགོས་ཟེར། འོ་ཡ། དེ་ཡིན་དུས་ད་ན་ལ་ད་ང་ཚོ་སྤྱི་སྤྱོད་རླངས་འཁོར་འདྲ་ད་ན་དེ་ནས་ཟ་ཁང་ད་ན་དེ་ནས་ཇ་ཁང་ལ་སོགས་པ་དེ་ཚོ་མི་མང་འདུ་འཛོམས་བཟོ་ས་དེ་ཚོ་གི་ནང་ནས་དེ་ནས་ཧ་ཅང་གི་གཟབ་གཟབ་བཟོ་དགོས་གི་ས་རེད། ཐ་མག་འཐེན་མཁན་རྣམ་པ་ཚོ་གི་ཧ་ཅང་གི་གཟབ་གཟབ་བཟོ་ནས་དེ་ནས་ལྷག་པར་དུ་དེ་ནས་ཁྱིམ་ཚང་ནང་གི་ཕ་རྒན་དེ་ཚོ་གི་ཡིན་ན་ཡང་དེ་ནས་སོ་སོ་གི་ཀུན་སྤྱོད་ལ་བདག་བརྒྱབ་ནས། དེ་ཐ་མག་འཐེན་དགོས་ན་ཡང་བུ་ཕྲུག་དང་ཆུང་མ་དེ་ཚོ་མེད་ས་དེ་ཚོ་གི་མར་སྒོ་ལ་འགྲོ་འཐེན་མ་གཏོགས་པའི་ནང་ལ་འདུག་ནས་དེ་ནས་མཛུབ་གཏུགས་ནས་དེ་ནས་ཐ་མག་དེ་ཚོ་འཐེན་ནས་དེ་ནས་ཐ་མག་རྡིབ་ས་དེ་ཚོ་ཁོ་ཤོག་ཟེར་ནས་སྐད་ཆེན་པོ་བརྒྱབ་ནས་སོ་སོ་གི་ཅི་འདྲ་གི་ཕོ་ཆེན་པོ་འབྱུང་ཅི་འདྲ་གི་མི་དྲག་མོ་ཡིན་ས་རེད་བསམ་རྒྱུ་དེ་འདྲ་མ་བཟོས་ན་ཡག་གི་ཡོད་ས་རེད་བསམ་བསམ་དེ་འདྲ་རེད་འདུག། རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འཚོ་བའི་ལག་མཐིལ་ཞེས་པ་གི་དཔེ་དེབ་རྒྱུན་ཤེས་ངོ་སྤྲོད་ལས། དེ་རིང་ང་ཚོ་མཉམ་དུ་སློབ་སྦྱོང་བཟོ་ཡག་དེ་འདྲ་ཡིན་ན། ཐ་མག་གིས་མི་མང་པོ་གསོད་ཀྱི་འདུག་ཟེར། ད་ཐ་མག་ཟེར་ན་ཡི་གེ་རེད། ང་ཚོ་ཁ་སྐད་དུ་ཚུར་བཤད་པ་ཡིན་ན་ད་དུ་བ་རེད། དེ་རིང་གི་ཐ་མག་དེ་སང་ཉིན་གྱི་གཤེད་མ་རེད་འདུག་ཟེར། དེ་རིང་གི་ཐ་མག་ནི་འཛམ་གླིང་སྟེང་གི་མིའི་ཚེ་སྲོག་སྐྱོབ་མཁན་གྱི་གཤེད་མ་ཨང་དང་པོ་གི་གྲས་སུ་མཐོང་ཡོད་པ་དེ་འདྲ་ཅིག་རེད་ཟེར། ད་དུ་བ་བཟོ་རྒྱུ་དེ་ནི་འཛམ་བུ་གླིང་གི་སྟེང་གི་མི་ཚེ་སྲོག་སྐྱོབ་མཁན་གྱི་གཤེད་མ་བཟོ་དུས་དེ་ན་ལ་ད་མི་ཚེ་སྲོག་སྐྱོབ་མཁན་གྱི་དེ་ནི་ད་གཤེད་མ་ཨང་དང་པོ་དེ་ད་དུ་བ་རེད་འདུག་ཟེར། 2013་ལོ་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་པ་གི་ཉེ་ཆར་གྱི་དེ་ནི་བརྒྱུད་ལམ་ཁག་ལ་ཕར་གསལ་བསྒྲགས་གནང་བ་ལྟར་ན་ཟེར། ཐ་མག་གི་འཇབ་རྒོལ་ཁྲོད་ནས་འཛམ་གླིང་གི་འགྲོ་བ་མི་གི་ཚེ་སྲོག་བཅད་པ་དེ་གྲངས་ཀྱིས་མི་ཟད་པའི་ཚུལ་དུ་སླེབས་འདུག་པ་དེ་འདྲ་ཅིག་རེད་ཟེར། ད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་དེ་ནས་གསལ་བསྒྲགས་བཟོ་དུས་དེ་ན་ལ་ཐ་མག་གིས་ད་མི་བསད་པ་གི་དེ་ནས་འགྲོ་བ་མི་གི་ཚེ་སྲོག་བཅད་པ་དེ་དེ་ནས་གྲངས་ཀྱིས་མི་ཟད་པ། ད་གྲངས་ཀ་རྒྱབ་དགོས་ན་ད་གྲངས་ཀ་མ་ཚང་མི་ཟད་པ་དེ་འདྲ་ཅིག་གི་ཚད་ལ་སླེབས་འདུག་ཟེར། ང་ཚོ་ཚང་མས་གསང་བ་འདི་ངོས་ཟིན་ཐུབ་འོག་ཐ་མག་འཐེན་མཁན་གྱི་མི་དག་གིས་འཛམ་གླིང་ཧྲིལ་པོ་ལོ་གཅིག་གི་ནང་ཐ་མག་གིས་འགྲོ་བ་མིའི་རིགས་ས་ཡ་དྲུག་གི་ཚེ་སྲོག་གཅོད་ཀྱི་ཡོད་པ་དང་ཟེར། འོ་ཡ། ང་ཚོ་ཚང་མས་དེ་ནས་ད་འདི་གི་གསང་བ་འདི་ཤེས་ཡོང་དུས་དེ་ན་ལ་ད་ཐ་མག་འཐེན་མཁན་ཐམས་ཅད་ཀྱི་མི། ཐ་མག་འཐེན་མཁན་གྱི་མི་དེ་དག་གིས་འཛམ་གླིང་ཧྲིལ་པོའི་ནང་ནས་དེ་ནས་ལོ་གཅིག་གི་ནང་ལ་དེ་ནས་དུ་བ་གིས་འགྲོ་བ་མིའི་རིགས་ས་ཡ་དྲུག་གི་ཚེ་སྲོག་དེ་དུ་བ་གིས་གཅོད་ཤོག་རེད་ཟེར། དེའི་ནང་ནས་མི་འབུམ་དྲུག་ཙམ་ནི་རྒྱུན་པར་ཐ་མག་རྐང་གཅིག་ཀྱང་མི་འཐེན་མཁན་རེད་འདུག་ཟེར། འོ་ཡ། ད་གོང་དུ་དེ་ནི་ལོ་གཅིག་གི་རིང་ལ་དེ་ནི་ས་ཡ་དྲུག་གི་ཚེ་སྲོག་གཅོད་ཡོད་ཤོག་རེད་ཟེར། དེའི་ནང་ནས་དེ་ནི་མི་འབུམ་ཕྲག་དྲུག་ཙམ་ནི་རྒྱུན་པར་ཐ་མག་རྐང་གཅིག་ཀྱང་མི་འཐེན་མཁན་དེ་འདྲ་རེད་འདུག་ཟེར། དེའི་ནང་ཤི་འགྲོ་རྒྱུ་དེ་ཚོ། ད་དེ་ཆི་རེད་འགྲོ་ལེ་ཟེར་ན། ཐ་མག་འཐེན་མཁན་དང་མཉམ་དུ་བསྡད་ནས་དུ་བ་དང་རྫས་ངན་དེ་ཚོ་དེ་མི་དེ་ཚོ་གི་གློ་བ་ནང་ལ་སོང་ནས་དེ་ནི་དེ་འདྲ་བཟོས་ནས་དེ་ནི་འཆི་རྐྱེན་བཟོས་བཞག་པ་དེ་འདྲ་ཅིག་རེད་འདུག་ཟེར། དེ་ཡིན་དུས་དེ་ན་ལ་ད་དུ་བ་འཐེན་མཁན་རྣམ་པ་གི་བསམ་བློ་འདོན་དགོས་ས་ར། འོ་ཁྱེད་རང་དེ་ནི་མི་གཅིག་གི་སྔུན་ལ་འདུག་ནས་དེ་ནི་དུ་བ་འཐེན་པ་ཡིན་ན། ད་ཁྱེད་རང་གི་བདེ་ཐང་དང་ནི་ཁྱེད་རང་ལ་བསམ་བློ་རྩ་བ་ཉིད་ནས་མ་གཏོང་བ་ཡིན་ན་ཡང་། དེ་ནི་རོགས་ལ་འདུག་མཁན་དེ་ཚོ་ལ་བསམ་བློ་གཏོང་དགོས་ས་རེད་མ་གཏོགས་པས་དེ་ནི། ཁྱེད་རང་ཤི་རྒྱུ་ལ་དེ་ཙམ་མ་ཚད། ཁྱེད་རང་དེ་ནི་བདེ་ཐང་ལ་བསམ་བློ་མ་གཏོང་བ་ཡིན་ན་མི་གཞན་པ་དེ་ཚོ་ལ་དེ་ནི་ཤི་རྒྱུ་ལ་སྐྲག་ལེ་རེད། ན་རྒྱུ་ལ་འཚེར་ལེ་རེད། དེ་ཡིན་དུས་དེ་ན་ལ་དུ་བ་འཐེན་མཁན་རྣམ་པ་གི་དེ་ཚོ་ལ་བསམ་བློ་གཏོང་དགོས་ས་རེད། ལྷག་པར་དུ་དེ་ནས་སོ་སོའི་ཁྱིམ་ཚང་གི་ཕ་རྒན་དེ་ཚོ་གི་དེ་ནས་བུ་ཕྲུག་དེ་ཚོ་ལ་དེ་ནས་སྔུན་ལ་དེ་ནས་དུ་བ་འཐེན་རྒྱུ་དང་ཨ་རག་འཐུང་རྒྱུ་ལ་སོགས་པ་དེ་ཚོ་བཟོས་པ་ཡིན་ན། དེ་ནས་ཕ་ཆི་འདྲ་བུ་ཚ་ལེ་རེད། དེ་ཡིན་དུས་ད་ན་ལ་བུ་དེ་ཚོ་ཡར་ཏོག་ཏོག་ཧྲེང་ཧྲེང་ཚར་མ་ཚར་གོང་ནས་ནི་ཨ་ཕའི་དུ་བ་འཐེན་རྒྱུ་དེ་ཡག་པོ་ཅིག་ཡིན་ས་རེད་བསམ་ནས་ཨ་ཕ་ལ་དཔེ་བལྟས་ན་དུ་བ་འཐེན་རྒྱུ་རེད། ཨ་ཕ་ལ་དཔེ་བལྟས་ན་ཆང་འཐུང་རྒྱུ་རེད། དེ་ལ་སོགས་པ་གི་དེ་ཚོ་ཀུན་སྤྱོད་དེ་ཚོ་ལ་སོ་སོའི་བསམ་བློ་གཏོང་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར། ཆེ་ས་ནས་འགྲོ་བ་མི་གི་ཚེ་སྲོག་གི་གཤེད་མ་ཡིན་པ་དེ་འདྲ་ཅིག་ཁྱེད་རང་གི་འཐེན་འདུག་གི་ཡོད་རེད། ཆུང་ས་ནས་རང་རང་སོ་སོ་གི་བཟའ་ཟླ་བུ་ཕྲུག་ལ་སོགས་པ་དེ་ཚོ་གི་ངོས་ནས་ཁྱེད་རང་གི་ཐ་མ་འཐེན་པ་ཡིན་ན། ལྷག་པར་དུ་སོ་སོ་གི་བཟའ་ཚེ་རོགས་དང་ནི་དེ་ནི་ཆུང་མ་བུ་ཕྲུག་དེ་ཚོ་གི་ངོས་ནས་དེ་ནི་དུ་བ་དེ་ཚོ་མང་པོ་འཐེན་བསྡད་པ་ཡིན་ན་དེ་ཚོ་ལ་གནོད་པ་ག་འདྲ་འདྲ་ཅིག་ཡོང་ཡོད་ས་རེད། འོ་དེ་ཚོ་ལ་བསམ་བློ་གཏོང་དགོས་ས་རེད། སྤུ་གུ་ཆུང་ཆུང་དེ་ཚོ་དེ་ནི་ད་དེ་ཚོ་དང་ནི་དེ་ནི་ཆུང་མ། དེ་ནི་ཁོག་པ་ནང་ལ་དེ་ནི་སྤུ་གུ་ཡོད་མཁན་དེ་ཚོ་གི་ངོས་ནས་དེ་ཕ་རྒན་དེ་ཚོ་གི་དུ་བ་འཐེན་ན་དེ་ལ་གནད་དོན་ག་འདྲ་ཡོད་ས་རེད། འོ་ཡ། དུ་བ་འཐེན་བསྡད་མཁན་ཅིག་གི་མི་ཅིག་དེ་ནི་ཁང་པའི་ནང་ལ་ཡར་འཛུལ་ཡོང་དུས་ནས་ལུས་པོ་ཆུང་ཡོང་གི་ཚང་མ་དེ་དུ་བ་གི་དྲི་མ་ཁ་ནས་དེ་ནི་འཛུལ་ཡོང་གི་ར། དེ་ཡིན་དུས་ད་ན་ལ་དེ་ཚོ་ལ་དེ་ནི་གནོད་པ་ག་ཚད་ཡོད་ས་རེད། འོ་དེ་ཚོ་སོགས་ལ་བསམ་བློ་གཏོང་ནས་དུ་བ་དེ་དེ་ནི་རབ་ན་དེ་ནི་དུ་བ་དེ་མི་འཐེན་རྒྱུ་དང་། དེ་ཙམ་མ་ཡིན་ན་དེ་ནི་དུ་བ་ཟེར་བ་དེ་ཉུང་ཙམ་དེ་ནི་འཐེན་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད་ཟེར། ཐ་མག་གི་འཆི་རྐྱེན་ཁྲོད་བསྡོམས་རྩིས་བྱས་པ་ལྟར་ན་མི་བརྒྱ་ཆ་གི་60་ཡན་བུད་མེད་ཐ་མག་འཐེན་མཁན་དང་མི་འཐེན་མཁན་ཡང་ཡིན་པ་དང་ཟེར། ཆ་སྙོམས་ཀྱིས་གཞལ་ན་སྐར་མ་གཅིག་གི་ནང་ལ་ཐ་མག་གིས་མི་དྲུག་རེ་འཆི་ལམ་དུ་བརྫངས་ནས་ཡོད་པ་རེད། འོ་ཡ། ད་ཐ་མག་གིས་དེ་ནས་སྐར་མ་གཅིག་གི་ནང་ལ་མི་དྲུག་རེ་འཆི་ལམ་དུ་བརྫངས་ཟེར་ན་ད་མི་དྲུག་རེ་གསོད་འགྲོ་གི་རེད་ཟེར། དེ་ཡིན་དུས་ད་ན་ལ་ཁྱེད་རང་འཛམ་གླིང་སྟེང་གི་མི་ཉེས་ཅན་པ་དེ་འདྲ་ཅིག་ཡིན་ས་རེད་དམ་མ་རེད། དུ་བ་འཐེན་མཁན་རྣམ་པ་གིས་བསམ་བློ་གཏོང་དགོས་ཀྱི་རེད། འོ་ཡ། ད་དུང་འདི་བཞིན་ལམ་ལ་སོང་ན་2030་ལོ་ལ་འཛམ་བུ་གླིང་གི་དུ་བ་འཐེན་མཁན་གྱི་མི་གྲངས་དེ་ལྡབ་འགྱུར་གྱིས་ཇེ་མང་དུ་འགྲོ་སྲིད་པ་དང་འཆི་བའི་ཉེན་ཁ་ཡང་དེ་ལས་ཆེ་སྲིད་ཟེར། ཉེ་ལམ་གྱི་གནས་ཚུལ་ལྟར་ན་འཛམ་གླིང་གི་སྟོབས་ལྡན་རྒྱལ་ཁབ་དག་གི་སྐྱེས་པ་དུ་བ་འཐེན་མཁན་ནི་40%། བུད་མེད་ཀྱི་20%་ལས་དམའ་མི་སྲིད་ཅིང་འཕེལ་རྒྱས་རྒྱལ་ཁབ་དག་གི་སྐྱེས་པ་40%་དང་བུད་མེད་ཀྱི་8%་ཟིན་གྱི་ཡོད་རེད་ཟེར། འོ་དེ་ཡིན་དུས་ད་ན་ལ་ད་གོང་དུ་ཐ་མག་གི་འཆི་རྐྱེན་ཁྲོད་བསྡོམས་རྩིས་སོང་བ་ལྟར་ན་60%་ཡན་དེ་དེ་ནས་བུད་མེད་ཐ་མག་འཐེན་མཁན་དང་མི་འཐེན་མཁན། མང་ཆེ་ཤོས་དེ་ད་བུད་མེད་དེ་ལུས་པོ་དེ་ཏོག་ཙམ་སྙོམས་ཡོད་ས་རེད། དེ་ཡིན་དུས་ད་ན་ལ་དུ་བ་འཐེན་མཁན་དང་མི་འཐེན་མཁན་གྱི་ནང་ནས་དེ་ནས་གོང་དུ་ས་ཡ་དྲུག་ཤི་འགྲོ་རྒྱུ་གི་ནང་ནས་བརྒྱ་ཆ་གི་60་དེ་བུད་མེད་རེད་འདུག་ཟེར་ཤི་རྒྱུ། དེ་ཡིན་དུས་ད་ན་ལ་ཁྱེད་རང་གི་དེ་ནས་ཆུང་མ་དང་བུ་ཕྲུག་དེ་ཚོ་དེ་ད་ཡ་ཅི་ཚོ་དགོས་རོགས་གཟུགས་པོ་དེ་ཚོ་ནར་མ་སོང་པ་དེ་འདྲའི་གི་སྔོན་ལ་དུ་བ་འཐེན་ན་གནད་དོན་ཆེ་ཆུང་ག་ཚ་ཚ་ཅིག་འཕྲད་ས་རེད། དེ་ཚོ་གི་སྟེང་ནས་བསམ་བློ་གཏོང་དགོས་གི་རེད་ཟེར། ལྷག་པར་དུ་ང་ཚོ་དེ་ནས་བོད་རིགས་དེ་ཚོ་འདྲ་ཡིན་ན། དེ་ནས་དུ་བ་འདི་ག་ན་འཐེན་ཆོག་ག་ན་འཐེན་མི་ཆོག་དུ་བ་ཟེར་བ་དེ་གནད་དོན་ག་འདྲ་ཅིག་ཡིན་དེ་ཚོ་རྩ་བ་བསམ་ན་རྩ་བ་ཉིད་ནས་མི་འདང་ནས་དེ་ནས་མི་མང་པོ་འདུ་ས་དེ་ཚོ་དང་ནི་འོ་ཡ་ཟ་ཁང་གི་ནང་ལ་དཔེར་ན་ད་ཟ་ཁང་ཆུང་ཆུང་ཅིག་ཡིན་ན་དེའི་ནང་ནས་དེ་ནས་ཅོག་ཙེ་གཉིས་གསུམ་གསུམ་གྱི་ཅིག་ཡོང་ན་དེ་ནས་གཞན་པ་དེ་ཚོ་དེ་ཐ་མག་མི་འཐེན་མཁན་ཡིན་ན་ཁོ་རང་ཁེར་མ་ཐ་མག་འཐེན་མཁན་ཡིན་ན་ཡང་མི་དེ་ཚོ་གི་སྔུན་ནས་ཁོ་རང་ཐ་མག་འཐེན་མཁན་དེ་དཔེ་རྫིག་པོ་འདྲ་ཅིག་དང་འཇོན་པོ་ཅིག་དང་ཁོ་རང་ཅིག་དཔེ་ཞེ་པོ་ཅིག་ཡིན་མདོག་མདོག་འདྲ་བཟོ་ནས་ཐ་མག་དེ་ཚོ་འཐེན་ནས་འདི་འདྲ་གཡེང་གཏུག་བཟོ་ནས་དེ་ནས་དུ་བ་འཐེན་ཚོ་འདི་ཚོ་ཁ་ནང་ལ་འདི་འདྲ་ཡར་རྔུབ་ནས་སྣ་དང་ཁ་དེ་ཚོ་གི་ནང་ནས་ཟེར་ནས་མི་དེ་ཚོ་གི་ཁ་དང་ནི་ཟ་མ་དེ་ཚོ་སྔུན་ལ་ཕར་འདི་འདྲ་བཟོ་ནས་དེ་ནས་ཕུ་བརྒྱབ་ནས་དེ་འདྲ་དུ་བ་དེ་ཚོ་གཏོང་གི་འདུག་བ། དེ་ཚོ་དེ་ཀུན་སྤྱོད་ཧ་ཅང་གི་ངན་པ་ཅིག་ཡིན་ས་རེད་མ་གཏོགས་པའི་དེ་ཁྱེད་རང་བཟང་པོ་ཅིག་དང་ཁྱེད་རང་ཞེ་པོ་ཅིག་འཇོན་པོ་དང་ནི་ཡོན་ཏན་རིག་གནས་ཅིག་དང་ནི་ཁྱེད་རང་དེ་འདྲས་ཅིག་ཀུན་སྤྱོད་ཡག་པོ་ཅིག་རྩ་བ་ཉིད་ནས་ཡིན་ས་མ་རེད། དེ་ཚོ་གི་སྟེང་ལ་ཧ་ཅང་ནས་ཀྱང་བསམ་བློ་གཏོང་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་ས་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཁམས་བཟང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འཚོ་བའི་ལག་མཐིལ་ཞེས་པ་གི་དཔེ་དེབ་རྒྱུན་ཤེས་ངོ་སྤྲོད་ལས། དེ་རིང་རྣམ་པ་ཚོ་ལ་ངོ་སྤྲོད་བཟོ་ཡག་འདི་འདྲ་ཡིན་ན། སྒོར་མོ་ལས་བདེ་ཐང་གཙོ་བོ་ཟེར་བ་དེ་འདྲས་ཅིག་གི་སྟེང་ནས་ང་ཚོ་མཉམ་དུ་སློབ་སྦྱོང་ཅིག་བཟོ། ཉེ་ལམ་སོ་བདག་མ་ཞིག་གིས་ཟེར། རང་གི་འབད་དེ་བསྒྲུབས་པའི་སྒོར་མོའི་འདོད་པ་སྐོང་མ་ཐུབ་པར་ཡིད་ཆད་ནས་འཁོན་ལན་སྤྲད་པ་རེད་ཟེར། འོ་ཡ། ད་དེ་གང་འདྲ་བཟོ་དགོས་རེད་ཟེར་ན། དེ་ནི་རྒྱ་ནག་གི་ས་ཁུལ་ཞིག་གི་ནང་ལ་དེ་ནི་མི་ལོ་47་ད་དེའི་ཡར་མར་ཡིན་པ་གི་དེ་ནི་སོ་བདག་མ་དེ་འདྲ་གི་ད་ང་ཚོས་རྒྱ་སྐད་རྒྱབ་ཡ་ནི་བློ་ཕམ་ཆེན་པོ་ཅིག་ཡོད་པ་རེད་ཟེར། འོ་ཡ། དེ་ད་དེ་སོ་བདག་ཆེན་པོ་ཆགས་ནས་ད་མོ་ལ་གང་འདོད་འདོད་སྒོར་མོ་ཡིན་ན་རླངས་འཁོར་ཡིན་ན་ད་ཁང་པ་ཡིན་ན་ད་མོ་རང་གི་མི་ཚེ་སྐྱེལ་ལུགས་བཅུག་མི་ཐུབ་པ་དེ་འདྲ་གི་ད་སྒོར་མོ་དང་ནི་ད་རླངས་འཁོར་ལ་སོགས་པ་ད་དེ་ཚོ་དེ་གང་གི་འདོད་འདོད་དེ་ཡོད་པ་རེད་ཟེར། ཉི་མ་གཅིག་ལ་དེ་ནས་མོ་རང་ལ་བཅོས་ཐབས་ཡེ་ནས་མེད་རྒྱུ་གི་དེ་ནས་ནད་ངན་སྡུག་པ་ཅིག་རེད་གི་མོ་ཟེར་དུ་ཡོད་ལེ་རེད་ཟེར། འོ་ཡ། སྔོན་མ་ཡིན་ན་དེ་ནས་མོ་རང་གི་གྲོགས་པོ་དང་སྒམ་རྩ་དང་ད་དེ་ལ་སོགས་པ་དེ་ཚོ་ཚང་མ་དེ་གི་ཁྱེད་རང་རྒྱུན་པར་དུ་སྒོར་མོ་རྐྱང་རྐྱང་གི་དོན་དག་ལ་འབད་ནས་དེ་ནས་ད་དེ་འདྲ་བཟོ་འདུག་རྒྱུ་དེ་ཡག་པོ་མ་རེད་ཟེར། དེ་ཡིན་དུས་དེ་ན་ལ་ཁྱེད་རང་གི་དེ་ནས་ནམ་རྒྱུན་དེ་ནས་སྨན་ཁང་ནང་འགྲོ་བརྟག་དཔྱད་བཟོ་རྒྱུ་ད་ན་དེ་ནས་བདེ་ཐང་ལ་བསམ་བློ་འཛིན་ས་འདོན་དགོས་རེད། ད་དེ་འདྲ་བཟོ་ནས་དེ་ནས་ནམ་རྒྱུན་མོ་རང་གི་འཁྲིས་ལ་ཡོད་པ་དེ་ཚོ་གི་དེ་འདྲའི་མོར་སྐད་ཆ་བཤད་ཤོག་རེད་ཟེར། རེད། དེ་ཡིན་ན་ཡང་མོ་གི་དེ་ཚོ་ལ་སྐད་ཆ་དེ་ཚོ་ལ་རྣ་བ་དེ་རྩ་བ་ཉིད་ནས་མ་ཡག་ནས་དེ་མོ་རང་གི་ཉིན་མཚན་བར་མེད་དུ་དེ་ནས་སྒོར་མོ་རྐྱང་རྐྱང་བསྒྲུབས་ནས་མོ་རང་སོ་བདག་མ་ཞིག་ཏུ་འགྱུར་སོང་བ་རེད་ཟེར། འོ་ཡ། དེ་འདྲས་ཀྱི་རེད་ཡོང་དུས་དེ་ན་ལ་དེ་ནས་མོ་གི་ད་ནད་ངན་པ་དེ་གིས་ཟིན་ཡོད་པ་དེ་ཤེས་ཡོང་དུས་དེ་ནས་མོའི་བསམ་པ་སྔོན་ཆད་རྒྱུན་པར་རང་གི་ཕ་མ་དང་གཉེན་ཉེ་གྲོགས་པོ་འཕྲོད་བསྟེན་ལ་རིམ་དགོས་ཚུལ་གྱི་དེ་ནས་ཁ་བརྡ་དང་སློབ་གསོ་དེ་ཚོ་དེ་མོ་གི་ཉན་རྒྱུ་མ་རྙེད་རྒྱུ་དེ་བསམ་ནས་དེ་ནས་མོ་རང་འགྱོད་པ་ལྟ་མི་ཟིག་ལ་བརྩིས་རེད་པ་རེད་ཟེར། ཨ་ཡ། དེ་ནས་དེ་ཙམ་མ་ཚད་པར་རང་གི་བུ་ཕྲུག་ད་ལོ་མཐོ་འབྲིང་མཐར་ཕྱིན་སློབ་མ་ཡིན་པ་སོགས་ཀྱི་གནས་ཚུལ་དེ་ཚོ་ཡིད་ལ་ཤར་འོང་ལེ་རེད་ཟེར། ད་མོ་རང་གི་བུ་ཕྲུག་དེ་དེ་ལོ་མོ་དེ་ནི་སློབ་འབྲིང་ནས་མཐར་ཕྱིན་ཡོང་རྒྱུ་དེ་འདྲ་གི་སློབ་མ་ཅིག་ཡིན་པ། ད་དེ་ཚོ་ཡིད་ལ་ཤར། དེ་ཙམ་མ་ཚད་པ་གི་དེ་ནི་རང་ཉིད་ཀྱི་མི་ཚེ་ཧྲིལ་པོ་དེ་ལ་དེ་ཧུར་ཐག་འབད་ཐག་གི་སྟེང་ནས་དེ་ནི་སྒོར་མོ། དེ་ནི་སྒྲུབ་བཞག་པ། དེ་ནི་མོ་རང་གི་ཉིན་མཚན་བར་མེད་དུ་ཡོད་ཚད་དེ་སྒོར་མོ་གི་སྟེང་ལ་གཏོང་བཞག་པ་དེ་ཚོ་ཚང་མ་དེ་དེ་ནི་ཡིད་ལ་འཆར་ཐེངས་རེ་རེ་ལ་དེ་ནི་སྙིང་རླུང་སྟོད་ལ་འཚང་དྲན་པ་ཀོ་ལོ་བརྒྱབ། ད་དེ་འདྲ་རེད་ནས་དེ་ངས་ཡོད་ཚད་སྒོར་མོ་གི་ཆེད་དུ་ཟིན་རུང་སྒོར་མོས་ངའི་སྲོག་འདི་སྐྱོབ་མ་ཐུབ་ན་ད་ནི་ང་ཡོད་ཚད་མཇུག་རྫོགས་སོང་བ་རེད། དེ་འདྲ་བཤད་རེད་མོ་མོ་ལ། དེ་ནས་ཤོག་སྒོར་ལག་ཁུག་གང་དེ་ནས་ལག་པ་ནང་བཟུང་བསྡད་ནས་མོ་སྨན་ཁང་གི་དེ་ནས་ཕྱི་ནང་གི་དེ་ནས་དེ་ཚོ་ལ་འོང་བསྡད་ནས་དེ་ནས་རླུང་རྟ་གཏོར་ལེ་འདྲ་བས་དེ་ནས་སྒོར་མོ་དེ་ཚོ་གནམ་ལ་གཏོར་ནས་སྒོར་མོ་ལ་སྙིང་པོ་མི་འདུག་སྒོར་མོ་ལ་སྙིང་པོ་མི་འདུག་ཟེར་ནས་དེ་ནས་སྐད་ཆེན་པོ་བརྒྱབ་ནས་སྒོར་མོ་ལ་ནུས་པ་མི་འདུག་ད་དེ་འདྲ་ཟེར་ནས་དེ་ནས་སྒོར་མོ་དེ་ཚོ་གནམ་ལ་གཏོར་ཡོང་བ་རེད་ཟེར། དེ་ནས་མོ་ངུ་འབོད་དེ་ཚོ་ཤུགས་ཆེན་པོ་བཟོས་ནས་དེ་ནས་སྒོར་མོ་དེ་ཚོ་གནམ་ལ་གཏོར་ནས་དེ་ནས་ངུ་འབོད་ཆེན་པོ་བཟོས་པ་དེ་འདྲ་ཅིག་རེད་ཟེར། དེ་འདྲ་བཟོས་ཡོང་བ་རེད་ཟེར། དེ་ནས་ཁོ་མོ་གི་ད་དུང་ནན་གྱིས་བཤད་དོན་ཟེར། དེ་ནས་མོ་གི་དེ་ནས་ཨ་ནས་ཡང་དུ་བཤད་རྒྱུ་ལ་ཆི་རེད་ཟེར་ན། གལ་སྲིད་ཚེ་མཇུག་ཏུ་སླེབས་ཚེ་ཤོག་སྒོར་ཅི་ལྟར་མང་ཡང་ཤོག་ལྷེབ་གཅིག་ལས་མ་འདས་པས་བདེ་ཐང་མེད་ན་ཡོད་ཚད་དེ་ནས་མཇུག་རྫོགས་སོང་བ་རེད་འདུག་ཟེར། དེ་རིང་མ་གཏོགས་མ་ཤི་ཞེས་སྙིང་དུང་དུང་གི་སྐད་ཆ་འདིས་ཉེ་འཁོར་གྱི་མི་རྣམས་འཇིགས་ཡེར་བ་ཞིག་ལ་བཟོས་བཞག་པ་རེད་ཟེར། འོ་ཡ། མོ་ད་ཚེ་མཇུག་འདི་ན་སླེབས་འོང་དུས་དེ་ན་ལ་མོ་ལ་ཤོག་སྒོར་ཅི་ཙམ་ཅིག་ཡོང་ན། མོ་ལ་ཁང་པ་ག་ཚ་ཚ་ཅིག་ཡོང་ན། འོ་ཡ། དེ་ནས་མོ་ལ་རླངས་འཁོར་ཅི་འདྲ་ཅིག་ཡོང་ན། དེ་ཚོ་ཚང་མ་དེ་གི་མོ་གི་ཚེ་སྲོག་འདི་དེ་ནས་མོ་ལ་བདེ་ཐང་ཟེར་བ་དེ་མེད་ནས་མོ་གི་ཚེ་སྲོག་འདི་འཇིགས་པ་དེ་ལས་སྐྱོབ་མ་ཐུབ་ན། དེ་ནས་མོ་ད་སྣེ་གཅིག་གཞན་པ་དེ་ཚོ་ཡོད་མ་ཡོད་སྣེ་གཅིག་མི་འདུག་ཟེར་ནས་དེ་ནས་མོ་གི་སྐད་ཆེན་པོ་བརྒྱབ་ནས་དེ་འདྲ་བཟོས་ནས་དེ་ནས་ཉེ་འཁོར་གི་མི་དེ་ཚོ་ལ་དེ་འདྲ་བཟོས་ནས་དེ་ནས་བུད་ཡོང་བ་རེད་ཟེར། དེ་ཡིན་དུས་དེ་ན་ལ་ཉེ་འཁོར་གི་མི་དེ་ཚོ་ཚང་མ་དེ་དེ་ནས་མིག་ཅེར། དེ་ནས་ད་འདི་འདྲ་གི་དེ་ནས་གནས་ཚུལ་ཆེན་པོ་ལྷག་རྒྱུ་རེད་བསམ་ནས་དེ་ནས་མི་ཚང་མ་དེ་ཧ་ལས་སོང་བ་རེད་ཟེར། ད་འདི་ལས་ང་ཚོས་ཅི་གོ་དགོས་རེད་ཟེར་ན། སྒོར་མོ་ཡོད་མེད་གང་ཡིན་ཡང་ཚེ་སྲོག་གི་མདུན་དུ་སྒོར་མོ་ལས་བདེ་ཐང་གལ་ཆེན་ཡིན་པ་རྟོགས་སུ་བཅུག་ཟེར། འོ་ཡ། ཚེ་སྲོག་གི་མདུན་དུ་དེ་ནས་སྒོར་མོ་ལས་བདེ་ཐང་གལ་ཆེ་བ་ཡིན་པ་དེ་ང་ཚོས་ངོས་ཟིན་དགོས་ཀྱི་རེད་ཟེར། གྲོགས་པོ་ལགས། རང་གི་ལུས་པོ་ཧ་ཅང་དེ་ནས་མི་བདེ་བའི་སྐབས་སུ་ད་གཟོད་ལུས་པོ་ལ་བརྟག་དཔྱད་དང་སྨན་བཅོས་ཟེར་རྒྱུ་དྲན་པ་ནི་འཕྱི་སོང་བ་ཡིན་པ་རེད་ཟེར། འོ་ཡ། ད་ནམ་རྒྱུན་ཁྱེད་རང་ལུས་པོ་དེ་ཚོ་བདེ་མོ་ཐང་པོ་ཡིན་པ། བདེ་མོ་སྐྱིད་པོ་ཡིན་པའི་སྐབས་དེ་ཚོ་ལ་དེ་ནི་དེ་ཚོ་ལ་ལུས་པོ་དེ་ཚོ་ལ་བརྟག་དཔྱད་བཟོ་ནས་ནད་སྣ་ཚོགས་ཅི་ཡོང་ཤེས་ཨེ་འདུག་ལ་སོགས་པ་དེ་ཚོ་ལྟ་དགོས་ཀྱི་རེད་མ་གཏོགས། ལུས་པོ་ལ་ནད་ན་ཚ་བརྒྱབ་ཚར་ནས་མི་བདེ་བ་ལ་སོགས་པ་གི་ན་ཟུག་ཆེན་པོ་དེ་འདྲ་ཐེབས་ཚར་དུས་དེ་ན་ལ་ཁྱེད་རང་སྨན་ཁང་ནང་འགྲོ་བརྟག་དཔྱད་བཟོ་རྒྱུ་དེ་ཁྱེད་རང་འཕྱི་ཚར་བ་རེད། འོ་ཡ། དེ་ལྷག་ཏུ་སྒོར་མོ་གི་བདེ་ཐང་དང་ཚེ་སྲོག་ཉོ་མི་ཐུབ་པའི་དུས་སྐབས་ཀྱི་སྒོར་མོ་ནི་ཡ་ང་བའི་སྡུག་བསྔལ་གྱི་འཚོ་བ་ཞིག་རེད་ཟེར། འོ་ཡ། དེ་སྒོར་མོ་གི་དེ་བདེ་ཐང་དང་ཚེ་སྲོག་ཉོ་མ་ཐུབ་པའི་དུས་སྐབས་དེ་འདྲ་ཅིག་སླེབས་ཚར་དུས་དེ་ན་ལ་དེ་སྒོར་མོ་ཅི་འདྲ་ཅིག་ཡོང་ན་དེ་སྒོར་མོ་དེ་ནི་ཡ་ང་བ་དང་སྡུག་བསྔལ་གྱི་འཚོ་བ་ཞིག་རེད་ཟེར། དེས་ན་བདེ་ཐང་དང་ཚེ་སྲོག་ནི་རྒྱུན་པར་འཕྲོད་བསྟེན་ལེགས་པོ་ལས་ཉོ་ཐུབ་པ་ཡིན་པས་རང་གི་ཚེ་སྲོག་གཅེས་སྤྲས་འདོད་ན་འཕྲོད་བསྟེན་གྱི་རྒྱུན་ཤེས་དག་ཉོ་དགོས་ཟེར། ང་ཚོ་ནི་གནམ་སའི་བར་གྱི་མགྲོན་པོ་ལྟ་བུ་ཡིན་པས་དོན་དག་གང་མང་ཞིག་ཐག་གཅོད་ཐུབ་པ་མ་རེད། མི་ཚེ་ནི་ཕྱིར་ལྡོག་མེད་པའི་ལམ་བཟང་ལྟ་བུ་ཞིག་ཡིན་ལ། ང་ཚོས་མཐོང་མྱོང་བ་ནི་ལམ་གྱི་མཛེས་ལྗོངས་ཁོ་ན་རེད། དེས་ན་ལམ་བར་གྱི་མཛེས་ལྗོངས་དང་རང་ཉིད་ཀྱི་ཚེ་སྲོག་ནི་བདམས་ཆོག་པའི་དངོས་པོ་གཉིས་ཡིན་ཟེར། དེ་ཡིན་དུས་དེ་ན་ལ་ནད་མེད་བདེ་ཐང་ཡིན་པ་དང་སྐྱིད་པོ་བདེ་མོ་ཡིན་པ་དེ་འདྲའི་གི་སྐབས་ལ་སོ་སོ་གི་གཟུགས་པོ་དེ་ཚོ་ལ་འཕྲོད་བསྟེན་བཟོ། དེ་ནས་གཟུགས་པོ་དེ་ཚོ་བརྟག་དཔྱད་བཟོ། ད་དེ་ལ་སོགས་པ་དེ་ཚོ་གི་སྟེང་ལ་དེ་ནས་བསམ་བློ་གཏོང་ཤེས་ཐུབ་ན་དེ་ཧ་ཅང་གི་ཁྱེད་རང་མཁས་པ་རེད་ལ། དེ་ནས་ཁྱེད་རང་ཧ་ཅང་གི་ཕྱུག་པོ་དང་ཧ་ཅང་གི་བདེ་ཐང་ལྡན་པ་གི་མི་ཅིག་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཁམས་བཟང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འཚོ་བའི་ལག་མཐིལ་ཞེས་པ་གི་རྒྱུན་ཤེས་དཔེ་དེབ་ངོ་སྤྲོད་ལས་དེ་རིང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་འདི་འདྲ་ཡིན་ན། མི་རྒས་སྔ་ས་ནི་འཚོ་བ་རོལ་སྟངས་ལ་ཐུག་པ་རེད་ཟེར། ད་ང་ཚོ་སྤྱི་ཚོགས་ཐོག་གི་མི་དེ་ཚོ་དེ་མི་ཁ་ཤས་དེ་ག་རེ་རེད་ཟེར་ན་ཧ་ཅང་གི་རྒས་རྩ་མོ། དེ་ནས་རྒས་མ་རན་གོང་ནས་རྒས་འགྲོ་རྒྱུ་འདྲ་ད་ནི། ཁ་ཤས་ལོ་ན་ཡང་ཡོངས་གྲགས་ཆེན་པོ་ཡིན་ན་ཡང་དེ་ནས་སྲ་མོ་རྒས་རྒྱུ་མེད་ལི་གི་མི། ད་དེ་འདྲ་ཡོད་རེད་ཟེར། དེ་ཚོ་དེ་ག་རེ་རེད་ཟེར་ན་དེ་ནི་རྒས་རྩ་མོ་རེད་འགྲོ་རྒྱུ་དེ་ཚོ་དེ་ག་རེ་རེད་ཟེར་ན་དེ་ནི་སོ་སོ་གི་སྤྱོད་ལམ། འཚོ་བ་གི་སྤྱོད་ལམ་དེ་ཚོ་ལ་ཐུག་བསྡད་རེད་ཟེར། སོ་སོ་གི་འཚོ་བ་གི་སྤྱོད་ལམ་དེ་ཡག་པོ་ཅིག་ལ་འགྲོ། ད་དེ་འདྲ་འགྲོ་ཐུབ་པ་ཡིན་ན་ཧ་ཅང་གི་རྒས་རྩ་མོ་མིན་པ་དེ་འདྲ་ཅིག་ལ་དེ་ནི་འཛམ་བུ་གླིང་གི་འཕྲོད་བསྟེན་ཞིབ་འཇུག་པ་དང་ དེ་ལ་སོགས་པ་གི་ལོ་ན་རྒན་པ་ལ་སོགས་པ་དེ་ཚོ་དེ་ནས་དེ་ཚོ་ལ་བཅར་འདྲི་བཟོ་ནས་དེ་ཚོ་གི་ཉམས་མྱོང་ཕྱོགས་བསྡུས་བཟོ་ཡོང་དུས་དེ་ན་ལ་སོ་སོ་གི་སྤྱོད་ལམ་དེ་ལ་ཐུག་པ་རེད་ཟེར། འོ་ད་དེ་འདྲ་ཅིག་བཤད་ཤོག་རེད་ཟེར། འོ་ཡ་དེ་ཡིན་དུས་དེ་ན་ལ་ད་ང་ཚོ་འཛམ་བུ་གླིང་གི་མི་དེ་སུ་ཡིན་ན་ཡང་དེ་ནས་ད་འཚོ་བ་རོལ་ནས་ས་གོང་གོ་ལ་གི་སྟེང་ལ་འདུག་དགོས་དུས་དེ་ན་ལ་འཇིག་རྟེན་འཁོར་བ་བསྒྲུབས་ནས་འདུག་དགོས་དུས་དེ་ན་ལ་ག་རེ་རེད་ཟེར་ན་དེ་ནས་སོ་སོ་ལ་དཔེ་ལས་ཀྱི་ལས་ཀ་དང་བྱ་བ་ཅིག་མེད་པ་ཡོད་མ་རེད་དེ། དེ་ཡིན་དུས་དེ་ན་ལ་བྱ་བ་ལས་ཀ་དེ་ཚོ་ཚང་མ་དེ་ག་འདྲ་བཟོས་ན་ཡང་ད་ཉི་མ་གཅིག་ལ་ཁྱེད་རང་གི་དེ་བྱ་བ་ལས་ཀ་དེ་ཡིན་ན་མིན་ན་སྒྲུབ་དགོས་ཀྱི་རེད་ཟེར། འོ་ཡ། སྒྲུབ་དགོས་ན་ཡང་ག་རེ་ཟེར་ན་ལས་ཀ་དེ་ལ་ལས་ལུགས་ཅིག་དང་བསམ་བློ་གཏོང་ན་གཏོང་ལུགས་ཅིག་ཡོད་རེད་ཟེར། དེ་ཡིན་དུས་དེ་ན་ལ། དེ་ནས་འཛམ་བུ་གླིང་གི་ཐོག་ནས་ང་ཚོ་དེ་ནས་སྲོག་ཆགས་ཚང་མ་གི་ནང་ནས་དེ་ནས་རྣམ་རིག་ཆེས་གསལ་ཤོས་རིག་པ་ཆེས་གྲུང་ཤོས་བསམ་བློ་གཏོང་ཆེས་དེ་ནས་འདང་ཤེས་ཆེ་ཤོས་དེ་དེ་ནས་ང་ཚོ་འཛམ་བུ་གླིང་གི་ཐོག་ནས་སྲོག་ཆགས་ཚང་མ་གི་ནང་ནས་ང་ཚོ་མི་དེ་རེད། རེད་དེ་ཡིན་ན་ཡང་། དེ་ནས་མི་ཁ་ཤས་ཀྱིས་ག་རེ་རེད་ཟེར་ན། དེ་ནས་སོ་སོ་གི་བདེ་སྐྱིད་དེ་རྒྱང་རིང་རྒྱང་རིང་ཞིག་ལ། ད་ནི་ཐག་རིང་པོ་ཅིག་ལ་ང་ལས་ཀ་འདི་འདྲ་ཅིག་བསྒྲུབས་ཚར་བྱ་བ་འདི་འདྲ་ཅིག་བསྒྲུབས་ཚར་དུས་ད་ན་ང་ལ་བདེ་སྐྱིད་ཆེན་པོ་ཅིག་ཐོབ་ཀྱི་ཡོད་རེད་བསམ་རྒྱུ་དེ་འདྲ་གི་དམིགས་ཡུལ་དེ་ནས་རིང་པོ་ཅིག་ལ་བསམ་བློ་གཏོང་ནས་སོ་སོ་གི་དེ་ནས་མིག་སྔུན་ལ་ཡོད་པ་གི་བདེ་སྐྱིད་དེ་ངོས་མ་ཟིན་ནས། འོ་ཡ། དེ་ནས་ད་དེ་འདྲ་ཅིག་གི་སྟེང་ནས་དེ་ནས་མི་ཚེ་རྫོགས་འགྲོ་མཁན་གི་མི་མང་པོ་ཅིག་ཡོད་རེད། དེ་ཡིན་དུས་དེ་ན་ལ་ད་ག་རེ་རེད་ཟེར་ན་ང་ཚོ་དེ་ནས་ལས་ཀ་སྒྲུབ་ཞོར་སྒྲུབ་ཞོར་ལ་བདེ་སྐྱིད་དེ་མྱོང་ཞོར་མྱོང་ཞོར་ལ་ཟེར་མི་འདྲ་ད་དེ་འདྲ་སོ་སོ་གི་མིག་སྔུན་ལ་ཡོད་པ་གི་བདེ་སྐྱིད་ཆུང་ཆུང་ཡིན་ན་ཡང་དེ་ཚོ་གི་དེ་བདེ་སྐྱིད་ལ་བདེ་སྐྱིད་ཡིན་པ་ངོ་ཤེས། བདེ་སྐྱིད་ལ་བདེ་སྐྱིད་ཡིན་པ་ངོས་ཟིན་ནས་ད་དེ་འདྲ་ཅིག་གི་སྟེང་ནས་འགྲོ་ཐུབ་པ་ཡིན་ན། དེ་ནི་ཧ་ཅང་གི་ཡག་པོ་རེད་ཟེར། དེ་མ་གཏོགས་པ་ཁྱོད་ལས་ཀ་འདི་འདྲ་ཅིག་བསྒྲུབས་ཚར་དུས་བྱ་བ་འདི་འདྲ་ཅིག་ལས་ཚར་དུས་འོ་ཡ། དེ་ནི་མ་འོངས་པ་ལ་ཁྱོད་ལ་བདེ་སྐྱིད་ཆེན་པོ་ཅིག་ཐོབ་རྒྱུ་ཡོད་པ་ད་དེ་འདྲ་ལ་བསམ་བློ་གཏོང་མཁན་འགྲོ་འདུག་མཁན་དེ་ཚོ་འདྲ་ཡིན་ན་ད་ག་རེ་རེད་ཟེར་ན། ཁྱོད་དེ་འདྲ་ཅིག་གི་ལས་ཀ་དང་དེ་འདྲ་ཅིག་གི་དེ་ནི་ནངས་སྔ་ལངས་དང་ནམ་ཉིན་མཚན་ད་དེ་འདྲ་གི་སྟེང་ལ་བསམ་བློ་གཏོང་ནས་དེ་ནི་ལས་ཀ་བྱ་བ་ཆུང་ཆུང་གི་སྟེང་ལ་མགོ་འཁོར་འགྲོ་མཁན་དེ་འདྲ་ཅིག་ཡིན་ན། ཁྱེད་རང་གི་དེ་ནི་ད་དེ་འདྲ་གི་དེ་ནི་མནར་གཅོད་དང་དེ་འདྲ་གི་སྡུག་བསྔལ་ཅིག་གི་འོག་ནས་ཁྱེད་རང་གི་མི་ཚེ་དེ་རྫོགས་སོང་བ་ཡིན་ན་ཧ་ཅང་གི་ཕངས་སེམས་ཆེན་པོ་རེད། འོ་ཡ། དེ་ཡིན་དུས་དེ་ན་ལ། དོན་དག་དེ་ནི་འགྲུབ་རྒྱུ་མེད་པ་གི་དེ་ནི་རང་གི་མི་ཚེ་འདི་གི་སྟེང་ལ་འགྲུབ་མི་ཐུབ་པ་གི་བྱ་བ་ལས་ཀ་དེ་འདྲ་གི་སྟེང་ལ་དེ་ནི་བསམ་བློ་ཤུགས་ཆེན་པོ་གཏོང་ནས་ད་དེ་འདྲ་གི་སྟེང་ལ་དེ་ནི་འགྲུབ་ཚར་རྒྱུ་མེད་ལས་འགྲུབ་ཚར་རྒྱུ་མེད་ལས། རང་གི་མི་ཚེ་འདི་གི་སྟེང་ལ་དེ་ནི་རང་གི་མི་ཚེ་གི་དེ་ནི་མ་འདང་བ་དེ་འདྲ་གི་བྱ་བ་ལས་ཀ་སྒྲུབ་རྒྱུ་ལ་བསམ་བློ་གཏོང་ད་དེ་འདྲ་ཅིག་བསམ་བློ་གཏོང་བ་ཡིན་ན། ཁྱེད་རང་ལ་དེ་ནི་མི་ཚེ་གི་ཐོག་ལ་དེ་ནི་སྡུག་བསྔལ་མ་གཏོགས་པའི་བདེ་སྐྱིད་རྩ་བ་ཉིད་ནས་ཐོབ་ཡ་ཡོད་མ་རེད་ཟེར། འོ་ཡ་དེ་ཡིན་དུས་དེ་ན་ལ། མི་སུ་ཡིན་ཡང་དེ་ནི་ལོ་ན་གཞོན་སྐབས་རིག་པ་གསལ་ཚེ། འོ་ད་དེ་འདྲ་གི་སྟེང་ལ་དེ་ནི་སོ་སོ་ལ་དེ་ནི་སོ་སོའི་གཟུགས་པོ་དེ་ལ་འཕྲོད་བསྟེན་བཟོ་རྒྱུ་དང་ནི་ནད་ན་ཚ་ལ་སོགས་པ་དེ་ཚོ་ཡོང་གི་འདུག་དང་མི་འདུག་དེ་ཚོ་བརྟག་དཔྱད་བཟོ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར། དེ་མ་གཏོགས་པའི་དེ་ནི་དཀའ་ལས་རྒྱབ་རྒྱབ། འབྲས་བུ་ཡང་མ་ཐོབ་པ། བདེ་སྐྱིད་ཡང་ངོས་མ་ཟིན་པ། ད་དེ་འདྲ་ཅིག་གི་སྟེང་ནས་རིག་པ་གསལ་ཚེ་དང་ལོ་ན་གཞོན་དུས་དང་དབང་པོ་གསལ་དུས་དེ་ཚོ་ལ་ཁྱེད་རང་གི་བདེ་སྐྱིད་རྩ་བ་ཉིད་ནས་མ་མྱོང་། ད་དེ་འདྲ་ཅིག་གི་སྟེང་ནས་ཁྱེད་རང་དེ་ནས་ད་ཉི་མ་གཅིག་ལ་གཅིག་བལྟ་ཡོང་དུས་དེ་ན་ལ་དེ་ནས་བཅོས་རྒྱུ་ལྟ་རྒྱུ་ཡེ་ནས་མེད་ལས་ཀྱི་ནད་ངན་ཆེན་པོ་ཅིག་ཐེབས་ནས་དེ་ནས་ཁྱེད་རང་དེ་འདྲ་ཅིག་གི་སྟེང་ནས་ལྷུང་ཡོང་དུས་དེ་ན་ལ་དེ་ནས་སུ་དེ་ཅིག་བཟོ་ཡོང་དུས་དེ་ན་ལ་དེ་སྔ་གི་མི་ཚེ་གི་ནང་ལ་དེ་ནས་རིག་པ་གསལ་ཚེ་དང་རྣམ་རིག་གྲུང་དུས་དང་འོ་ཡ་ལོ་ན་གཞོན་དུས་དེ་ཚོ་ལ་ཁྱེད་རང་གི་བདེ་སྐྱིད་དེ་བདེ་སྐྱིད་ཡིན་པ་ངོས་མ་ཟིན་ནས་ནད་མེད་དུས་དང་ད་དེ་ཚོ་ལ་དེ་ང་དེ་དུས་དགའ་ན་མ་དྲན་ཟེར་མི་འདྲ། ད་དེ་འདྲ་གི་སྟེང་ནས་དེ་ཁྱེད་རང་ལ་ཧ་ཅང་གི་དེ་ནི་འགྱོད་པ་ལྟ་ཡི་མི་ཟིན་པ་དེ་འདྲ་ཅིག་ཡོང་གི་རེད། དེ་ཡིན་དུས་ནི་ད་ལྟ་ཡིན་ན་ཡང་དེ་ནི་ད་རིག་པ་གསལ་ཚེ་དེ་ནི་རྣམ་རིག་གྲུང་ཚེ་ད་དེ་འདྲ་གི་སྟེང་ལ་འོ་ཡ་ཁྱེད་རང་གི་དེ་ནི་བསམ་བློ་གཏོང་བདེ་སྐྱིད་དེ་ཚོ་ངོས་ཟིན་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར། དེ་འཛམ་གླིང་གི་ལོ་ན་ཆེས་ཆེ་ཤོས་དང་ན་དེ་ནི་འཕྲོད་བསྟེན་ཞིབ་འཇུག་པ་དེ་ཚོ་གི་དེ་ནི་ད་ལོ་ན་ཆེས་ཆེ་ཤོས་དང་ན་དེ་ནི་ཚེ་ཐག་ཆེས་རིང་ཤོས་འདུག་མཁན་དེ་ཚོ་གི་དེ་ནི་བརྒྱུད་རིམ་བཟོ་དགོས་ན་ད་དེ་ཚོ་ལ་བརྟག་དཔྱད་དེ་འདྲ་བཟོ་ཡོང་དུས་བརྟག་དཔྱད་ཀྱི་འབྲས་བུ་ལ་ཅི་འདྲ་ཅིག་ཡོང་ལེ་རེད་ཟེར་ན། དེ་ནི་ད་ལྟ་ན་ཡིན་ན་ད་མིའི་ཚེ་ཐག་འདི་ངོ་མ་ཅིག་ད་ཇེ་རིང་ཇེ་རིང་ལ་འགྲོ་དགོས་རྒྱུ་གི་རྒྱུ་མཚན་ཅིག་རེད་ཟེར། རེད་དེ་ཡིན་ན་ཡང་དེ་རིང་ཁ་སང་གི་དུས་ཚོད་དེ་གང་འདྲ་ཅིག་རེད་ཟེར་ན། འཛམ་བུ་གླིང་དེ་སྤྱིར་ན་མི་གྲངས་མང་པོ་རེད། གཉིས་ན་དེ་ནི་ད་དབུལ་ཕྱུག་དེ་ཆ་མ་མཉམ་ནས་ཧ་ཅང་གི་དེ་ནི་ཕྱུག་པོ་དེ་ཚོ་ཕྱུག་ཆེ་དབུལ་པོ་དེ་ཚོ་དབུལ་ཆེ་ནས། ད་དེ་རིང་ཡོང་དུས་དེ་ན་ལ་ག་འདྲ་འདྲ་ཅིག་འགྲོ་དགོས་རེད་ཟེར་ན། དབུལ་པོ་དེ་ཚོ་དེ་ལ་དཔལ་འབྱོར་མེད། སྒོར་མོ་མེད་ཡོང་དུས་དེ་ན་ལ། དེ་ཟ་མ་དེ་ཚོ་ཡང་རྫས་ངན་དང་ནི་དེ་ནི་འབག་ལྷད་ལ་སོགས་པ་དེ་ནི་ཟ་མ་རྫུན་མ་གི་རིགས་མང་པོ་ཅིག་ཟ་ཡ་མ་གཏོགས་པའི་ཟ་མ་ཡག་པོ་ཟ་ཐུབ་ཀྱི་ཡོད་མ་རེད་ཟེར། དེ་ཡིན་དུས་དེ་ན་ལ་ད་ཟ་མ་དེ་ཚོ་ལ་ཡིན་ན་རྫས་ངན་མང་པོ་ཅིག་དེ་འདྲ་མང་པོ་ཅིག་ཟ། ད་དེ་འདྲ་བཟོ་ཡོང་དུས་དེ་ན་ལ་དེ་ནི་མི་མང་པོ་ཅིག་དེ་དེ་ནི་ གཟུགས་པོ་ལ་འཕྲོད་བསྟེན་མེད་པ་བདེ་འཇགས་མེད་པ་དེ་འདྲས་བཅས་ཀྱི་སྟེང་ནས་མི་མང་པོ་ཅིག་ལ་ད་ལྟ་ད་ཤི་མ་རན་གོང་ནས་ཤི་འགྲོ་རྒྱུ་དང་རྒས་མ་རན་གོང་ནས་རྒས་འགྲོ་རྒྱུ་ལ་སོགས་པ་དེ་ཚོ་ཚང་མ་དེ་མཐར་གཏུགས་ན་དེ་ནས་ཁ་ཟས་ཀྱི་སྤྱོད་ལམ་ད་ཟ་མ་ཟ་ཡ་དེ་ལ་ཐུག་བསྡད་ཡོད་པ་འོ་དེ་འདྲས་ཅིག་རེད་འདུག་ཟེར། འོ་ཡ། དེ་ཡིན་དུས་ད་ན་ལ་དེ་ནས་དུས་རབས་གསར་པའི་ནང་མི་རྣམས་ཀྱིས་དེ་ནས་ཆི་བཟོ་ཁོ་ལ་ཟེར་ན་དེ་ནས་དཔལ་འབྱོར་དང་ནི་སྒོར་མོ་དེ་ཚོ་ལ་དེ་ནས་ཧ་ཅང་གི་དེ་ནས་སྲིད་པ་དང་འདོད་པ་དེ་ཚོ་ཇེ་ཆེ་ལ་འགྲོ་ནས་དེ་ནས་རྫས་ངན་གྱི་སླེབས་སྲིད་པ་གི་ད་ཟས་རིགས་དེ་ཚོ་དེ་མང་པོ་ཅིག་དར་སྤེལ་བཟོ་ཡོང་གི་རེད་ཟེར། ལས་ཀ་གཙོ་བོ་ལས་བདེ་ཐང་ལ་མཉམ་མ་བཞག་པ་ལས་ཟེར། ད་གཙོ་བོ་དེ་ནམ་ཉིན་མཚན་མེད་ལས་ལས་ཀ་རྐྱང་རྐྱང་ལ་གཙོ་བོ་བཟོ་འགྲོ་ལེ་རེད་མ་གཏོགས་པས། འོ་ཡ། དེ་ནས་སོ་སོ་གི་དེ་ནས་བདེ་ཐང་དང་ནི་སོ་སོ་གི་འཕྲོད་བསྟེན་ལ་སོགས་པ་དེ་ཚོ་ལ་མཉམ་བཞག་ལེ་མ་རེད་ཟེར། མཉམ་པར་མ་བཞག་ནས་དེ་ནས་ཚེ་ཐག་དེ་ཇེ་ཐུང་། དེ་ནས་མྱུར་དུ་རྒས་མ་རན་གོང་ནས་རྒས་འགྲོ་རྒྱུ་དེ་འདྲ་གི་དོན་རྐྱེན་གྱིས་བཟོས་ནས་མི་ཡི་ཚེ་ཚད་རྫོགས་ལ་མ་སླེབས་གོང་ནས་དེ་འཆི་ལམ་ལ་འགྲོ་གི་ཡོད་རེད་ཟེར། ད་ཁྱོད་ཤི་མ་རན་གོང་ནས་ཤི་འགྲོ་ཁོ་རེད། རྒས་མ་རན་གོང་ནས་རྒས་འགྲོ་ཁོ་རེད་ཟེར། དེས་ན་རང་ཉིད་ཀྱི་རྒྱུན་པར་མཉམ་པར་འཇོག་དགོས་པ་གི་དེ་ནས་རྒས་སླ་བ་གི་དོན་རྐྱེན་དྲུག་པོ་དེ་ངོས་འཛིན་ཐུབ་དགོས་ཁོ་རེད་ཟེར། འོ་ཡ། དེས་ན་ད་རང་ཉིད་ཀྱི་རྒྱུན་པར་དེ་ནས་སོ་སོ་གི་སོ་སོ་ལ་བརྟག་དཔྱད་ཞིབ་འཇུག་བཟོ་ནས་དེ་ནས་ད་མྱུར་དུ་རྒས་སླ་བ་བཟོ་དགོས་ན་ད་རྒས་སླ་མོ་རེད་གི་དེ་ནས་དོན་རྐྱེན་དྲུག་ཡོད་རེད་ཟེར། དེ་དོན་རྐྱེན་དྲུག་དེ་དེ་ནས་སོ་སོ་གི་ཤེས་ལུགས་བཟོ་དགོས་གི་རེད་ཟེར། རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འཚོ་བའི་ལག་མཐིལ་ཞེས་པ་གི་རྒྱུན་ཤེས་དཔེ་དེབ་ངོ་སྤྲོད་ལས། དེ་རིང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་དེ་འདྲ་ཡིན་ན། མི་རྒས་སྔ་སོ་འཚོ་བ་རོལ་སྟངས་ལ་ཐུག་འདུག་ཟེར་བ་དེའི་ལེའུ་གཉིས་པ་གི་ནང་གི་དེ་ནས་ད་མི་རྒས་སླ་བ་གི་དོན་རྐྱེན་ཆེན་པོ་དྲུག་ངོས་འཛིན་བཟོ་རྒྱུ་དེའི་གི་ནང་གི་དེ་ནས་དོན་རྐྱེན་དྲུག་དེ་རྣམ་པ་ཚོ་ལ་དེ་ནས་ང་ཚོ་མཉམ་དུ་སློབ་སྦྱོང་བཟོ་ཡ་ཡིན། གཅིག་དེ་ག་རེ་རེད་ཟེར་ན། ཆང་དང་ཐ་མག་གཉིས་བསྟེན་དྲགས་ན་མྱུར་དུ་རྒས་འགྲོ་བར་གསལ་རྟོགས་སོང་ཡོད་རེད་ཟེར། ཐ་མག་གི་གློ་ནད་བརྒྱུད་དེ་དོན་ལྔ་སྣོད་དྲུག་གི་ནུས་པ་རང་འགགས་སུ་བཏང་ནས་རྒས་སླ་མོ་བཟོ་གི་ཡོད་པ་དང་། ཆང་གིས་དེ་བཞིན་མཆིན་ནད་བརྒྱུད་ནས་ཚེ་ཇེ་ཐུང་དང་རྒས་སླ་མོ་ལ་གཏོང་གི་ཡོད་རེད་ཟེར། འོ་ཡ། ད་གཙོ་བོ་དེ་དེ་ནས་ཆང་དང་ཨ་རག་ཆང་ཨ་རག་དང་ན་དེ་ནས་དུ་བ་ཟེར་ན་ད་ཐ་མག་དེ་གཉིས་རེད་ཟེར། ཆང་དང་ན་ཐ་མག་གཉིས། དེ་ནས་ཐ་མག་བསྟེན་དྲགས་ན། དེ་ནས་ཐ་མག་དེ་གིས་དེ་ནས་གློ་བ་གི་གློ་ནད་བརྒྱུད་དེ་དེ་ནས་དོན་ལྔ་སྣོད་དྲུག་གི་དེ་ཚོ་ལ་དེ་ནས་ནད་སྣ་ཚོགས་སྐྱེས་ནས་དེ་ནས་དེ་ཚོ་གི་ནུས་པ་དེ་ཕར་མེད་ལུགས་བཟོ་འདུག་ན་དེ་ནས་རྒས་སླ་མོ་བཟོ་གི་ཡོད་རེད་ཟེར། ཐ་མག་དེ་གིས། ཆང་གིས་དེ་བཞིན་ཆི་བཟོ་ཁོ་རེད་ཟེར་ན། མཆིན་པ་ལ་ན་ཚ་བརྒྱབ་ནས་དེ་ནས་ཚེ་ཇེ་ཐུང་དང་རྒས་སླ་མོ་ལ་གཏོང་གི་ཡོད་རེད་ཟེར། དེ་ག་རེ་ཟེར་ན་གཅིག་དེ་ཆང་དང་ཐ་མག་གཉིས་དེ་རེད་ཟེར། གཉིས་པ་དེ་ག་རེ་ཟེར་ན་རྒྱུན་པར་ཁོང་ཁྲོ་ལངས་ནས་འདུག་མཁན། འོ་ཡ། མི་ཁ་ཤས་དེ་ད་ཅི་ནམ་རྒྱུན་དུ་ནས་དེ་ནས་ཁོ་རང་ཁོང་ཁྲོ་ལངས་ནས་ཕེ། དེ་ནས་ངོ་འཛུམ་འཛུམ་ཅིག་གཏོང་རྒྱུ་མེད་ལེ་དེ་འདྲ། དེ་ནས་ཁྱིམ་ནང་ལ་བསྡད་ན་དེ་གོ་ཧ་ལ་འདུག་འདི་དེ་ན་ལ་གོ་ལྡོག་སོང་ནས་འདུག་མཁན་དེ་འདྲ། སེམས་སྐྱིད་པོ་མེད་མཁན། མི་སེམས་སྐྱིད་མེད་ལེ། ཁ་གྲག་རྒྱུ་མེད་ལེ། འོ་ཡ། འུར་རྒྱབ་རྒྱུ་མེད་ལེ། དེ་ནས་ནག་རོ་གེ་འདུག་འདུག་མ་དེ་འདྲ་གི་མི་ཡོད་བ། འོ། དེའི་མི་དེ་གཅིག་རེད་ཟེར། དེ་ནས་གཞན་ལ་ཕྲག་དོག་དང་གནོད་སེམས་ཀྱི་ཟུག་གཟེར་རྒྱུན་འཁྱོངས་ཟེར་མཁན། འོ་ཡ། མི་གཞན་པ་ལ་ད་ཕྲག་དོག་བཏང་ནས་དེ་གནོད་སེམས་མ་གཏོགས་པའི་ཕན་སེམས་རྩ་བ་ཉིད་ནས་མེད་མཁན་དེ་འདྲ་གི་མི། འོ་ཡ། དེ་ནས་དེ་འདྲ་ཅིག་ཡིན་ན་དེ་ནས་སོ་སོ་དེ་ནད་མེད་ལེ་དེ་ནད་མེད་པ་གི་མི་ཅིག་ཡིན་ན་ཡང་སོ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 ་ལ་ནད་པ་བཟོ་དགོས་རེད་ཟེར། དེ་འདྲ་གི་མི་ཡོད་པ་ཡིན་ན། འོ་ཡ། ནད་མེད་ནད་ཅན་དུ་གཏོང་བ་དང་གཞན་ལ་གནོད་མི་ཐུབ་ཀྱི་རང་གི་སེམས་མི་སྐྱིད་པ། ད་དེ་ཚོ་གི་མི་གཞན་པ་ལ་གནོད་བྱེད་ཐུབ་མ་རེད་དེ་སོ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 ་ལ་ནད་པ་གཏོང་ཐུབ་གི་རེད་ཟེར། སོ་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 ནད་པ་བཟོ་ཐུབ་རེད་ཟེར། དྲན་རྒྱུ་ལས་རྒྱུ་མང་བས་ལུས་སེམས་ལ་གནོན་ཤུགས་སྤྲད་ཅིང་མྱུར་དུ་རྒས་སླ་བ་ཤེས་རྟོགས་སོང་ཡོད་ཟེར། དེ་ནས་དྲན་རྒྱུ་ལས་རྒྱུ་དེ་ཚོ་ཧ་ཅང་གི་མང་པོ་ཡོད་པ། དེ་ནས་ད་ཆི་ཟེར་དགོས་རེད། ད་ནི་ཕན་ནུས་དང་གྲུབ་འབྲས་གང་ཡང་མེད་པ་དེ་འདྲ་གི་དེ་ནས་དྲན་རྒྱུ་བསམ་རྒྱུ་ལ་སོགས་པ་མང་པོ་ཡོང་མཁན་དེ་འདྲ་གི་མི་དང་ན་དེ་ནས་རྒྱུན་པར་ཁོང་ཁྲོ་ལངས་ནས་འདུག་མཁན་དང་གཞན་ལ་ཕྲག་དོག་བཟོ་འདུག་མཁན་གི་མི་དེ་ཚོ་འདྲ་ཡིན་ན་ཧ་ཅང་མྱུར་དུ་རྒས་སླ་བ། འོ་དེ་འདྲ་ཅིག་རེད་འདུག་ཟེར། གསུམ་པ་དེ་ག་རེ་རེད་ཟེར་ན་འཚོ་བ་ལ་གཏན་འཁེལ་མེད་པ། ཡར་ལངས་ལེ་གི་དུས་ལ་ལངས་རྒྱུ་མེད་པ། མར་གཉིད་ལེ་གི་དུས་ལ་གཉིད་རྒྱུ་མེད་པ། དེ་ནས་མཚན་མོ་ཡུན་རིང་ལ་མི་གཉིད་མཁན། འོ། མཚན་གང་ལ་དེ་ནས་གཉིད་རྒྱུ་མེད་ལེ་མཚན་ཆང་བརྒྱབ་ནས་འགྲོ་འདུག་མཁན་དེ་ཚོ། དེ་འཚོ་བ་ལ་གཏན་འཁེལ་མེད་པ། དུས་ལྟར་དུ་ཟས་མི་ཟ་བ། འོ་ཡ། ཟ་མ་དེ་དུས་ཚོད་ལྟར་དུ་མི་ཟ་བ། དེ་ནས་དེའི་ནང་ནས་ད་ལྟ་ད་ནང་གི་ཞོགས་ཇ་དེ་ཡག་པོ་མི་འཐུང་བ། དེ་ནས་དགོང་མོ་གི་དགོང་ཟས་དེ་དགོང་དེ་རྒྱབ་ཁ་སྐྲག་མོ་འཐུང་ནས་དེ་ནས་ད་དེ་འདྲ་གི་དགོང་ཟས་དེ་མང་དྲགས་པ། དགོང་ཟས་དུས་ཡོལ་ནས་ཟ་བ། འོ་ཡ། ད་ཉི་མའི་གོང་གི་ཟ་མ་དེ་དེ་ནས་དུས་ཚོད་ཡོལ་ནས་ཟ་བ། འོ་ཡ། དེ་ནས་སྔ་མོ་ཡར་ལངས་རྒྱུ་ལ་གཏན་འཁེལ་མེད་པ། ཟས་བཟང་ངན་དང་དྲོ་གྲང་མེད་པ། གང་བཟང་དུ་ཟ་བ། འོ་ཡ། ཟས་སྐོར་རེ་དེ་ནས་དྲོན་པོ་ཟ། སྐོར་རེ་དེ་ནས་གྲང་མོ་གྲང་མོ་དེ་འདྲ་ཟ་རྒྱུ་དང་ནི་དེ་ཚོ་ལ་དེ་ནས་ཚོད་འཛིན་སྣེ་ཚེ་མེད་ལེ། དེ་ནས་ལས་ཀ་ལ་ཚོད་འཛིན་མེད་པ། གཙང་སྦྲ་དུས་ལྟར་མ་གཟིགས་པ། འོ་ཡ། ལས་ཀ་གཅིག་ལས་ན་ཡང་དང་འོང་ཡང་ཚིག་ལས་བརྒལ་བ་དེ་འདྲ་ལས་པ། འོ་ཡ། དེ་ནས་གཙང་སྦྲ་དེ་ཚོ་ལག་པ་བཀྲུ་རྒྱུ་དང་ནི་དེ་ནས་སོ་སོ་གི་གཟུགས་པོ་ལ་སོགས་པ་དེ་ཚོ་ལ་དེ་ནས་གཙང་སྦྲ་དེ་ཚོ་ཡག་པོ་མི་གཟིགས་པ། འོ་ཡ། དེ་ཚོ་དེ་དེ་ནས་རྒས་སླ་བ་གི་དོན་རྐྱེན་གཅིག་ནང་འགྲོ་གི་རེད་ཟེར། བཞི་བ་དེ་ག་རེ་ཟེར་ན་སྨན་ཡུན་རིང་བསྟེན་མཁན་དེ་རང་གིས་རང་ལ་ཡིད་ཆེས་མེད་པ། ད་རྒྱུན་དུ་དེ་ནི་སྨན་མང་པོ་ཟ་འདུག་མཁན་དང་དེ་ནི་རང་གིས་རང་ལ་ཡིད་ཆེས་མེད་པ། དེ་རེ་ཐག་ཆད་ནས་འདུག་མཁན། ད་རེ་བ་ཐབས་ཀ་དེ་ཚོ་ཕར་ཆད་ནས་ད་ངས་སྣེ་གཅིག་བ་མ་རེད་ཡ། འཇོན་མ་རེད་ཡ། འོ་ངས་སྣེ་གཅིག་ཤེས་མ་རེད་བསམ་རྒྱུ་དེ་ལ་སོགས་པ་དེ་ཚོ་བཟུང་ནས་དེ་ནི་རང་གིས་རང་ལ་དེ་ནི་རེ་ཐག་ཆད་ནས་འདུག་མཁན་དེ་ཚོ་དེ་རྒས་སླ་མོ་འགྲོ་གི་རེད་ཟེར། དམིགས་བསལ་ནད་ལ་ཕན་པའི་ཉེར་མཁོ་གི་སྨན་མ་ཡིན་པ་སྨན་མང་པོ་རྒྱུན་པར་འཐུང་བ། དེ་ནི་སོ་སོ་མི་ཁ་ཤས་འདྲ་ཡིན་ན་རྒྱུན་པར་དེ་ནི་མགོ་སྨན་དང་ནི་དེ་ནི་ད་དེ་ལ་སོགས་པ་གི་འདྲ་མི་འདྲ་གི་སྨན་མང་པོ་འཐུང་གི་རེད། ཨ་ཡ། དེ་སྨན་དེ་ངས་ལབ་ཚར་དུས་ད་ནི་སྨན་དེ་འཐུང་མ་བསྡད་ནས་དེ་ནི་འདུག་མི་ཐུབ་པ་དེ་འདྲ། བྱ་བ་གང་སྒྲུབ་ཀྱང་རང་ལ་ཡིད་ཆེས་མེད་པ་རེ་ཐག་ཆད་ནས་འདུག་ཀྱང་བྱ་བ་ལས་ཀ་ཅི་འདྲ་ཅིག་སྒྲུབ་ན་རང་གིས་རང་ལ་ཡིད་ཆེས་མེད་ལས་དེ་འདྲ་གི་མི། ཀླད་པ་འཁོར་རྒྱུག་མི་གཟིགས་པ་སྒྱིད་ལུག་ནས་འདུག་པ་དག་ཀྱང་རྒས་སླ་བར་མངོན་རྟོགས་སོང་ཟེར། འོ་ཡ། དེ་ནས་ལྔ་བ་ག་རེ་ཟེར་ན་ཁེར་རྐྱང་གི་འཚོ་བ་རོལ་མཁན་དང་བྱ་འགུལ་སྣ་ཚོགས་ལ་མི་ཞུགས་མཁན་དག་ཀྱང་རྒས་སླ་བ་རེད་ཟེར། ད་ཁེར་རྐྱང་གི་སྟེང་ནས་དཔེར་ན་ད་ནི་བཟའ་ཚེ་རོགས་སྤུན་བུ་རྒྱུད་ལ་སོགས་པ་དེ་ཚོ་མེད་མཁན་གྱི་དེ་ནི་མི་ཁེར་མ་ལ་སྐྱིད་རྒྱུ་མེད། ཤིང་ཁེར་མ་ལ་འབར་རྒྱུ་མེད་ཟེར་ལེ་འདྲ། དེ་ནི་མི་ཁེར་མ་དེ་ཚོ་འདྲ་ཡིན་ན་དེ་མྱུར་དུ་རྒས་སླ་ཤི་རྩ་ལེ་རེད། ད་དེ་འདྲ་གི་མི། དེ་ནས་སེམས་གཏད་ས་འདྲ་དང་ནི་རེ་བ་ཐབས་ཀ་ཆེ་ས་འདྲ་ད་དེ་འདྲ་ཆེ་འོ་མ་རེད་ཨ། རེ་བ་བཅའ་ས་འདྲ་དེ་འདྲ་སྣེ་ཙམ་མེད་རྒས། དེ་ནས་མི་དེ་འདྲ་བྱས་ཏེ་དེ་ནས་མྱུར་དུ་རྒས་མྱུར་དུ་ཤི་འགྲོ་ལེ་རེད་ཟེར། འོ་ཡ། དེ་ནི་བྱ་འགུལ་སྣ་ཚོགས་དང་ནི་དེ་ནི་ཚོགས་འདུ་སློབ་སྦྱོང་ལ་སོགས་པ་དེ་ཚོ་གི་སྟེང་ལ་དེ་ནི་རྩེད་མོ་འདྲ་དང་ནི་ད་མི་མང་འདུ་འཛོམས་བཟོ་ས་དེ་ཚོ་ལ་དེ་ནི་མི་འགྲོ་མཁན་དེ་ཚོ་དེ་མྱུར་དུ་རྒས་སླ་ལེ་རེད་དེ་ཤི་རྩ་ལེ་རེད་ཟེར། རྒྱུན་པར་གྲོགས་པོ་དང་དེ་ནི་ཡང་ན་ཟླ་རོགས་དང་ལས་གྲོགས་དག་ཀྱང་མི་འཚོལ་མཁན། དེ་ནས་ནམ་རྒྱུན་དེ་ཚོ་གྲོགས་པོ་དང་ནི་དེ་ནས་ད་དེ་ལ་སོགས་པ་དེ་ཚོ་ལ་སྐད་ཆ་བཤད་ནས་དེ་ནས་དེ་ཚོ་མཉམ་དུ་འུར་རྒྱབ་དེ་ནས་སྐད་ཆ་བཤད་ནས་འདུག་རྒྱུ་ལ་མི་དགའ་མཁན། ཁ་རོག་ཁེར་མ་ལ་འདུག་འདུག་མཁན་དེ་འདྲ། དེ་ནས་སོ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 ་སྡུག་སྤྲོ་གི་བཏང་འདུག་མི་དེ་འདྲ་གི་མི་ཡོད་རེད། དེ་ཚོ་དེ་མྱུར་དུ་རྒས་རྩ་ལེ་རེད་དེ་ཤི་རྩ་ལེ་རེད་ཟེར། མི་གཞན་ལ་འབྲེལ་འདྲིས་བྱེད་པ་མི་སྤྲོ་བ། མི་གཞན་པ་ཚོ་ལ་འབྲེལ་འདྲིས་བཟོ་དེ་ཚོ་ལ་སྐད་ཆ་བཤད་དེ་ཚོ་བཟོ་འོང་དུས་དེ་ནི་སུན་སྣང་སྐྱེ་འགྲོ་མི་དེ་འདྲ་གི་མི། ཁེར་རྐྱང་དུ་འགྲོ་བ་ཁེར་རྐྱང་དུ་འདུག་པ། མི་མང་འདུ་ས་དང་དགའ་སྤྲོའི་འདུ་ར་ལ་སོགས་པ་བག་ཡངས་སུ་མི་འགྲོ་མཁན་དེ་རྒྱུན་དུ་རྩེ་སྒོ་མི་གཟིགས་པ་ངལ་དུབ་སེ་འདུག་མཁན་དག་ཀྱང་རྒས་སླ་ལེ་རེད་དེ་ཤི་རྩ་ལེ་རེད་ཟེར། རྒྱུན་པར་རང་གི་འཚོ་བས་ཡིད་མ་ཚིམ་པར་འགྲུབ་རྒྱུ་མེད་པ་གི་ཧམ་སེམས་ཆེན་པོ་ཞིག་གིས་རང་གི་སེམས་ཀྱི་ངལ་གསོ་ལྷིང་འཇགས་ཀྱི་བདེ་སྐྱིད་དེ་འཕྲོག་ནས་རྒྱུན་དུ་སེམས་ཁམས་ལ་གནོན་ཤུགས་བྱས་ནས་འདུག་མཁན་དག་ཀྱང་རྒས་སླ་བ་རེད་ཟེར། ད་འགྲུབ་རྒྱུ་ཐོན་རྒྱུ་སྣེ་ཙམ་མེད་ལས་ཡིད་ཚིམ་རྒྱུ་མེད་ལས་རང་གི་འགྲུབ་མི་ཐུབ་པ་གི་ཧམ་སེམས་ཆེན་པོ་དེ་འདྲ་གི་སེམས་ནང་ལ་དེ་ནི་སོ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 ར་དཀའ་ལས་ཆེན་པོ་བཟོ་ནས་དེ་འདྲ་བཟོ་འདུག་མཁན་དེ་ཚོ་དེ་རྒས་རྩ་ལེ་རེད་ཤི་རྩ་ལེ་རེད་ཟེར། མི་ཞིག་ལ་མཚོན་ན་དེ་ནི་མིག་སྔར་གྱི་འཚོ་བ་ནི་ཆེས་བདེ་སྐྱིད་ལྡན་པ་ལ་དེ་ནི་ངོས་འཛིན་ཐོབ་དགོས་ལེ་རེད་ཟེར། གལ་ཏེ་མིག་སྔར་གྱི་འཚོ་བས་ཡིད་མ་ཚིམ་ན་མི་ཚེ་གང་པོ་ལ་འདོད་པ་ཡོངས་རྫོགས་འགྲུབ་ངེས་དང་ཧམ་སེམས་ཀྱི་སྟོང་ཆ་སྐོང་ཐུབ་པའི་ཉིན་མོ་ཞིག་འོང་རྒྱུ་མེད་པས། མི་ཚེ་སྡུག་ཟིག་མུག་ཟིག་ཏུ་སོང་ནས་མཐར་ད་དུང་ཧམ་སེམས་སྟོང་པ་དེ་གི་མཇུག་རྫོགས་མ་ཐུབ་པར་འཆི་ལམ་དུ་འགྲོ་དགོས་སོང་བ་རེད་ཟེར། འོ་ད་དེ་འདྲ་འགྲུབ་རྒྱུ་གཏོང་རྒྱུ་ཡོད་ལ་མེད་ལ་གི་ཧམ་སེམས་སྟོང་པ་དེ་ཚོ་དེ་དེ་ནས་ཁྱོད་ཀྱི་སེམས་ནང་ལ་དཀའ་ལས་ཁྱོད་ཁྱོད་ལ་སྡུག་བསྔལ་སྟེར་ས་ཁྱོད་ཁྱོད་ལ་དེ་ནས་དཀའ་ལས་སྟེར་ས་དེ་འདྲ་ཅིག་བཟོ་འོང་དུས་དེ་ན་ལ། དེ་ནི་ཁྱེད་རང་གི་མི་ཚེ་དེ་སྡུག་ཟིག་མུག་ཟིག་གི་སྟེང་ནས་མཐར་ཁྱེད་རང་གི་དེ་ནི་སྲིད་ཐེངས་ཅིག་བཟོ་ཡོང་དུས་དེ་ན་ལ་དེ་ནི་འགྱོད་པ་ལྟ་ཡི་མི་ཟིག་ལོས་དེ་འདྲ་ཅིག་བཟོ་ནས་ཁྱེད་རང་ཤི་དགོས་ཐུག་ལེ་རེད་ཟེར། དེས་ན་རང་གི་མིག་སྔར་གྱི་འཚོ་བས་ཡིད་མི་ཚིམ་པའམ་མིག་སྔར་གྱི་འཚོ་བས་བདེ་སྐྱིད་སྟེར་མི་ཐུབ་པ་མིག་སྔར་གྱི་འཚོ་བའི་གྲུབ་ཆ་ལ་བདེ་སྐྱིད་ཡོད་པར་ངོས་མ་ཟིན་པར་དགོས་རྒྱུ་སྒྲུབ་རྒྱུ་མེད་པའི་ཧམ་སེམས་སྟོང་པ་ཞིག་རྒྱུན་པར་སེམས་ཐོག་ལ་བཀུག་ནས་འདུག་མཁན་དག་ནི་རྒས་ཀྱང་སླ་ལ་འཆི་ཡང་སླ་བར་ཤེས་རྟོགས་སོང་བ་རེད་ཟེར། དེ་ཡིན་དུས་དེ་ན་ལ། སོ་སོ་གི་མིག་སྔར་ལ་བདེ་སྐྱིད་ཡོད་པ། སོ་སོ་གི་མིག་སྔར་ལ་དེ་ནི་ད་ག་རེ་ཡོད་པ་དེ་ཚོ་ཚང་མ་དེ་ངོས་ཟིན་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཁམས་བཟང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འཚོ་བའི་ལག་རྟེན་ཞེས་པ་གི་རྒྱུན་ཤེས་དཔེ་དེབ་ངོ་སྤྲོད་ནང་གི་དེ་རིང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་དེ་འདྲ་ཡིན་ན། འཛམ་གླིང་སྟེང་ལ་མིག་སྔར་ཆུང་མ་ཆེས་མང་བའི་གི་སྐྱེས་པ་ནི་རྒྱ་གར་བ་ཞིག་རེད་འདུག་ཟེར་བ་དེ་འདྲས་ཀྱི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་རྒྱུ་ཡིན། དེ་ནས་འཛམ་བུ་གླིང་གི་ཐོག་ལ་ཆུང་མ་ཆེས་མང་བའི་རྒྱ་གར་གྱི་སྐྱེས་པ་ཛེ་བོ་ན་ཛོ་ལི་རེད་འོ་ལེ་རེད་ཟེར། ཛེ་བོ་ན་ཛོ་རྒྱུ་དེ་རྒྱ་གར་གྱི་ཡུལ་ཚོ་ཞིག་གི་སྡེ་དཔོན་དེ་འདྲ་ཅིག་རེད་ཟེར། དེ་ནས་ཁོ་གི་སྔ་གཞུག་ཏུ་ད་སྔ་སྔ་མཚམས་མཚམས་གཟིགས་དེ་ནས་ཁོ་གི་དེ་ནས་ཆུང་མ་དེ་ནས་39ཁོའི་མནའ་མ་བླངས་ལེ་རེད་ཟེར། ད་ནག་མོ་39དེ་ཁོའི་མནའ་མ་བླངས་ལེ་རེད་ཟེར། དེ་ནས་ད་དེ་ཆུང་མ་ལ་ད་དེ་འདྲ་བཟུང་ནས་ཆུང་མ་39དེ་མནའ་མ་ལ་བསུ་ཚར་དེ་བཟུང་ཡོང་དུས་དེ་ན་ལ་ད་ཆུང་མ་དེ་ཚོ་ལ་ཆུང་བུ་ཕྲུག་94སྐྱེས་ཡོང་བ་རེད། འོ་ཡ། ད་སྤུ་གུ་94སྐྱེས་ཡོང་ལེ་རེད་ཟེར། ད་དུང་ཁོ་ཚང་གི་ཚ་བོ་དང་ཚ་མོ་བཅས་ཁྱོན་ཁྱིམ་ཚང་དེ་ལ་ད་བཟའ་ཚང་མི་གྲངས་དུ་འོ་ལེ་རེད་ཟེར་ན། མི་གྲངས་183འོ་ལེ་རེད་ཟེར། འོ་ཡ། ད་ཁོ་ཚོ་གི་ཁང་པ་དེ་ལ་ཅི་འདྲ་རེ་འོ་ལེ་རེད་ཟེར་ན། ཐོག་བརྩེགས་བཞི་ཅན་གྱི་ཁང་མིག་དེ་ནས་100ལྷག་ཡོད་པ་ཞིག་གི་ཁྱིམ་གཞི། ད་ ད་དེ་འདྲ་གི་ཁྱིམ་ཚང་ཆེན་པོ་ཅིག་ཆགས་ཡོང་བ་རེད་ཟེར། ད་ཁྱིམ་ཚང་ཆེན་པོ་དེ་འདྲ་ཟིག་བཟུང་ནས་དེ་ནས་ཁོ་ཚོ་མཉམ་དུ་འདུག་ཡོང་དུས་དེ་ན་ལ་དེ་ནས་ཚང་མ་དེ་དེ་ནས་འཛིན་རྒྱུ་རྩོད་རྒྱུ་ལ་སོགས་པ་དེ་ཚོ་སྣེ་གཅིག་མེད་ནས་དེ་ནས་ཧ་ཅང་བདེ་ཞིང་སྐྱིད་པ་གི་དེ་ནས་འཚོ་བ་ཡག་པོ་ཅིག་རོལ་ནས་ཁོ་ཚོ་འདུག་གི་ཡོད་པ་ད་དེ་འདྲ་ཅིག་རེད་ཟེར། ད་འདི་ནི་མ་གཞི་ནི་ཁོ་ཚོ་ཁྲི་ན་ཆོས་ལུགས་ལས་སྐྱེས་པ་ཚོས་ཆུང་མ་མང་པོ་ལེན་ཆོག་པར་བཤད་པ་དང་ཟེར། མ་གཞི་ད་ཁོ་ཚོ་དེ་གི་ཆོས་ལུགས་བཟོ་དགོས་ན་དེ་ཁྲི་ན་ཆོས་ལུགས་བཟོ་ལས་ད་དེ་འདྲ་གི་ཆོས་ལུགས་ཅིག་ཡོད་ས་རེད། དེའི་ཆོས་ལུགས་དེ་དེ་ནས་ཉམས་སུ་ལེན་ནས་དེ་ནས་ཁྲི་ན་ཆོས་ལུགས་བཟོ་རྒྱུ་དེ་གི་དེ་ལ་དད་པ་བཟུང་མཁན་གི་མི་དེ་ཚོ་འདྲ་ཡིན་ན་དེ་ནས་མི་གཅིག་གི་དེ་ནས་ཆུང་མ་བཟོ་དགོས་ན་ད་ནག་མོ་དེ་འདྲ་མང་པོ་ལེན་ཆོག་རྒྱུ་དེ་འདྲ་ཅིག་ཡོད་པ་རེད་ཟེར། ལེན་ཆོག་པར་བཤད་པ་དང་ཟེར། དེ་ནས་རྫི་བོ་ན་བཟོ་རྒྱུ་དེ་ཁོ་རང་ཆུང་དུས་ནས་ཆུང་མ་མང་པོ་ལེན་པ་ལ་སྤྲོ་བོ་ཡོད་པའི་མི་ཞིག་ཀྱང་རེད་ཟེར། ཁོ་ཆུང་ཆུང་སྐབས་ནས་དེ་ནས་ནག་མོ་མང་པོ་དེ་འདྲ་མནའ་མ་ལེན་རྒྱུ་ལ་དེ་ནས་ཧ་ཅང་གི་དགའ་བོ་ཡོད་པ་དེ་འདྲ་གི་མི་ཅིག་རེད་ཟེར། དེ་ཡིན་དུས་དེ་ན་ལ་དེ་ནས་ཁོ་གི་ཕུགས་བསམ་མངོན་འགྱུར་ཡོང་ཆེད་མི་ཚེ་འདིར་ཆུང་མ་འདི་འདྲ་མང་པོ་ཞིག་བསུ་དགོས་སོང་བ་རེད་ཟེར། ད་ཁོ་རང་གི་མི་ཚེ་གི་དགའ་ཕྱོགས་དེ་དེ་འདྲས་ཅིག་རེད་ཡ། དེ་ཡིན་དུས་དེ་ན་ལ་དེ་ཁོ་གི་མི་ཚེ་གི་ད་ཕུགས་བསམ་དེ་ཚོ་མངོན་འགྱུར་སོང་ནས་དེ་ནས་ཆུང་མ་39བསུས། དེ་ལ་དེ་ནས་བུ་ཕྲུག་94སྐྱེད་སྲིང་བྱས་པ་ད་དེ་འདྲ་གི་སྐྱེས་པ་དེ་རྫི་བོ་ན་ཟེར་བ་དེ་རེད་ཟེར། རྣམ་པ་ལྷན་རྒྱས་ཚང་མ་ལ་ཁམས་བཟང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འཚོ་བའི་ལག་རྟེན་ཞེས་པ་གི་རྒྱུན་ཤེས་དཔེ་དེབ་ངོ་སྤྲོད་ནང་གི་དེ་རིང་རྣམ་པ་ཚོ་ལ་དེ་ནས་ངོ་སྤྲོད་ཞུ་ཡག་དེ་འདྲ་ཡིན་ན། སྐྱེས་པ་ཞིག་ལ་བུ་ཞིག་སྐྱེས་འདུག་ཟེར་བ་དེ་འདྲས་ཅིག་ང་ཚོ་མཉམ་དུ་སློབ་སྦྱོང་བཟོ་ཡག་ཡིན། ད་སྐྱེས་པ་ཞིག་ལ་བུ་ཞིག་སྐྱེས་འདུག་ཟེར་ན་སྐྱེས་པ་ཟེར་ན་མི་གཅིག་རེད། མི་གཅིག་ལ་དེ་ནས་བུ་ཞིག་སྐྱེས་ཡོང་བ་རེད། ད་མི་ཞིག་ལ་བུ་ཞིག་ཅི་འདྲ་སྐྱེས་ཡོང་བ་རེད་ཟེར་ན། འཛམ་གླིང་སྟེང་ལ་སྐྱེས་པ་བུ་ཕྲུག་བཙའ་མཁན་ཐོག་མ་དེ་ད་དེ་སོང་བ་རེད་ཟེར། ལོ་འདི་ག་གི་ནང་ངོ་མཚར་བའི་གསར་འགྱུར་ཞིག་ནི་ཟེར། ད་འདི་གསར་འགྱུར་འདི་བསྒྲགས་ནས་ད་ལོ་ངོ་མང་པོ་འདྲ་ཅིག་རེད་འདུག་ཨོ་ཡ། ད་འདི་དཔེ་དེབ་འདི་བརྩམས་པའི་དུས་ཚོད་ད་དེ་འདྲ་ཅིག་གི་སྟེང་ནས་ཡིན་ས་རེད། 2013ལོ་ཟླ་3པ་གི་ཚེས་པ་18ཉིན་ཟེར། དབྱིན་ཇི་རྒྱལ་ཁབ་ཀྱི་སྐྱེས་པ་ཞིག་ལ་བུ་ཞིག་བཙས་ནས་ཁོས་དགའ་སྤྲོས་ཁེངས་ཡོད་པ་མ་ཟད་ཁོའི་གནས་ཚུལ་དེ་འཛམ་གླིང་ལ་ཁྱབ་བསྒྲགས་བྱས་འདུག་ཟེར། ཨོ་ཡ། དབྱིན་ཇི་རྒྱལ་ཁབ་ཀྱི་དེ་ནས་མི་གཅིག་ལ། ཨོ་ཡ། སྐྱེས་པ་གཅིག་ལ་དེ་ནས་བུ་གཅིག་སྐྱེས་ཡོང་བ་རེད་ཟེར། དེ་བུ་དེ་སྐྱེས་ཡོང་དུས་དེ་ན་ལ་དེ་ནས་ཁོ་དཔེ་དགའ་དགའ་སྤྲོ་སྤྲོ་གི་ངང་ནས་དེ་ནས་ཁོ་གི་དེ་ཁོ་ལ་བུ་ཞིག་སྐྱེས་འདུག་ཟེར་ནས་དེ་གི་གནས་ཚུལ་དེ་འཛམ་བུ་གླིང་གི་ཐོག་ལ་ཁྱབ་བསྒྲགས་བཟོས་ཡོང་བ་རེད་ཟེར། སྐྱེས་པ་དེ་མ་གཞི་ཆུང་དུས་མ་ཡི་མངལ་ནས་སྐྱེས་སྐབས་ཁོ་རང་བུ་མོ་ཡིད་དུ་འོང་བ་ཞིག་ཡིན་པ་དང་ཟེར། ད་དེ་སྐྱེས་པ་དེ་དེ་མི་དེ་དང་པོ་མ་སྐྱེས་ཡོང་དུས་དེ་ན་ལ་ཁོ་རང་བུ་མོ་ཅིག་ཡིན་པ་རེད་ཟེར། འོ་ཡ། དེ་ནས་ཁོ་རང་བུ་མོ་ཡིད་དུ་འོང་བ་ཞིག་ཡིན་པ་དང་ཟེར། ཁོ་བུ་མོ་ཅིག་རེད་ཟེར། དེ་རྗེས་དེ་ནས་ན་ཚོད་དར་ལ་སྨིན་བཞིན་པའི་སྐབས། འོ་ཡ། ད་དེ་ནས་ཡ་ཁོ་འཚར་ལོངས་སོང་བ་གི་བརྒྱུད་རིམ་དེ་གི་ཁྲོད་ནས། དེ་ནས་རང་གི་དགའ་ཕྱོགས་ལྟར་སྨན་བཅོས་ལ་འགྱུར་བ་བཏང་སྟེ་སྐྱེས་གཟུགས་ལས་གཏམ་ཚིག་སོགས་སྐྱེས་པའི་རྣམ་པ་ལ་བསྒྱུར་བཞག་པ་རེད་ཟེར། ད་དེ་བུ་མོ་དེ་དེ་ནས་ཁོ་རང་གི་དགའ་ཕྱོགས་བཟོ་དགོས་ན་ད་དེ་ཡ་ནར་སོང་བ་གི་གོ་རིམ་གི་ཁྲོད་ནས། དེ་ནས་ཁོ་རང་གི་སེམས་ཁམས་བཟོ་དགོས་ན་ད་དེ་སྐྱེས་པ་ཅིག་ཡིན་རྒྱུ་འདྲ་དེ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་དེ་ན་ལ་ཁོ་རང་གི་དེ་ནས་ནར་སོང་བ་གི་བརྒྱུད་རིམ་དེ་འདྲ་གི་ཁྲོད་ནས་དེ་ནས་ཁོས་ག་རེ་བཟོས་བཞག་པ་རེད་ཟེར་ན། དེ་བུ་མོ་དེ་གི་དེ་ནས་ད་གཤག་བཅོས་བཏང་ནས་དེ་ནས་ཁོ་རང་གི་བུ་མོ་ཡིན་པ་གི་དེ་ནས་མཚན་མ་དེ་དེ་ནས་སྐྱེས་པ་ལ་བསྒྱུར་བཞག་པ་རེད་ཟེར། འོ་ཡ། སྨན་བཅོས་ལ་འགྱུར་བ་བཏང་སྟེ་སྐྱེས་གཟུགས་གཏམ་ཚིག་སོགས་སྐྱེས་པའི་རྣམ་པ་ལ་བསྒྱུར་བཞག་པ་རེད་ཟེར། འོ། ཁོ་བུ་གཅིག་ལ་བསྒྱུར་བཞག་པ་རེད་ཟེར། གཤག་བཅོས་བཟོས་ནས། རིམ་གྱིས་སྐྱེས་གཟུགས་དང་རྣམ་པ་སོགས་རྦད་དེ་འགྱུར་ནས་སྐྱེས་པ་གཅིག་དང་གཅིག་མཚུངས་ཀྱི་ངོ་བོ་ལ་ཆགས་པར་མ་ཟད་ཟེར། དེ་ནས་བཟུང་ཁོ་གཤག་བཅོས་བཟོ་ཚར་ད་དེ་བཟོ་ཚར་དུས་དེ་ན་ལ་དེ་ནས་ཁོ་གི་རྣམ་པ་དང་བྱད་གཟུགས་དང་དེ་ནས་ཁ་གྲག་ལུགས་དང་ཚིག་བཟོ་ལུགས་དང་གོམ་པ་སྤོ་སྟངས་ལ་སོགས་པ་དེ་ཚོ་ཚང་མ་དེ་དེ་ནས་དེ་ན་སྐྱེས་པ་མི་ཞིག་དང་དེ་ནས་གཅིག་པ་གཅིག་ལྕོགས་ཆགས་ནས་དེ་ནས་ཁོ་མི་ཞིག་ལ་འགྱུར་སོང་བ་རེད་ཟེར། དེ་ནས་ཁོས་སྔ་གཞུག་ཏུ་བུད་མེད་ཚོ་དང་འབྲེལ་འདྲིས་ཀྱང་མང་དུ་བྱས་ཤིང་ཟེར། དེ་ནས་ཁོས་མནའ་མ་ཡང་ཁ་ཤས་བླངས་པ་རེད་ཟེར། བུད་མེད་དེ་ཚོ་ལ་འབྲེལ་འདྲིས་མང་པོ་བཟོས་པ་རེད་ཟེར། རྒྱུན་ལྡན་གྱི་སྐྱེས་པ་ཞིག་དང་འདྲ་བར་ཆུང་མ་བུ་ཕྲུག་སོགས་ཀྱང་སྐྱེད་སྲིང་བྱས་པ་རེད་ཟེར། ཨོ་ད་རྒྱུན་ལྡན་གྱི་སྐྱེས་པ་གཅིག་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་དེ་ན་ལ་དེ་ཁོས་ཆུང་མ་བླངས། དེ་ནས་བུ་ཕྲུག་སྐྱེས། ཨོ་ད་དེ་འདྲ་བཟོས་ནས་བསྡད་པ་རེད་ཟེར། ཡིན་ན་ཡང་ཁོས་ནམ་ཡང་སེམས་ནས་འདོར་མི་ཐུབ་པའི་དགའ་ཕྱོགས་ཤིག་ཡོད་པ་ནི་ཟེར། ད་ཁོ་གི་ནམ་རྒྱུན་ཁོ་རང་གི་སེམས་ནང་ནས་རེ་བ་ཆེས་ཆེ་ཤོས་དེ་འདྲ་ཅིག་ཡོད་པ་དེ་ག་རེ་རེད་ཟེར་ན། ཨོ་ཡ། དེ་ནས་ཁོ་རང་ཉིད་ཀྱི་ལུས་ཕུང་ལ་བུ་ཕྲུག་ཅིག་སྐྱེ་རུ་འཇུག་རྒྱུ་དེ་རེད་ཟེར། ཁོ་གི་ལུས་པོ་འདིའི་སྟེང་ནས་ད་ནི་ཁོ་ལ་དེ་ནས་སྤུ་གུ་ཅིག་སྐྱེ་ཐུབ་པ་ཡིན་ན་དེ་ཁོའི་མི་ཚེ་གི་དེ་ནས་དམིགས་ཡུལ་དེ་འགྲུབ་པ་ཡིན། དེ་ཡིན་དུས་ད་ན་ལ་ཁོས་ད་དོན་དག་ཆེ་འདྲ་ཅིག་ལ་གདོང་གཏད། དཀའ་ལས་ཆེ་འདྲ་ཅིག་ལ་གདོང་གཏད་དགོས་ན་ཡང་དེ་ཁྱོད་ཁོ་གི་ལུས་པོ་འདིའི་སྟེང་དེ་ནས་ཁོ་གི་བུ་ཕྲུག་ཅིག་སྐྱེ་རྒྱུ་ཡིན་བཟོ་ནས་ཁོ་རང་གི་ནམ་རྒྱུན་ད་དེ་འདྲ་ཅིག་བཤད་དགོས་རེད་ཟེར། དེའི་རྐྱེན་གྱིས་ཁོ་གི་ཚན་རིག་སྨན་པ་དེ་འདྲ་གི་ལག་རྩལ་བརྒྱུད་དེ་ཟེར། འོ་ཡ། ད་ཁོ་གི་དེའི་དགའ་ཕྱོགས་དེ་དེ་འདྲ་ཅིག་ཡོད་དུས་དེ་ན་ལ་དེ་ནས་ཁོ་གི་ད་ཚན་རིག་གི་སྨན་པ་དེ་འདྲ་གི་ལག་རྩལ་བརྒྱུད་དེ་ནས་དེ་ནས་ སྐྱེས་པ་གི་ཁུ་བ་དེ་ཚོ་དེ་བུ་སྣོད་གི་ནང་ལ་བཅུག་ནས་དེ་ནི་ཁོ་མངལ་ཆགས་སུ་འཇུག་པ་རེད། འོ་ཡ། ད་དེ་བཟུང་ཡོང་དུས་དེ་ན་ལ་ཁོ་རང་ཁོ་རང་ལ་དེ་ནི་སྤུ་གུ་ཆགས་བཅུག་ལེ་རེད་ཟེར། ཁོ་རང་གི་ཁོག་པ་ནང་། ངོ་མཚར་བ་ཞིག་ལ་དེ་ནི་སྐྱེས་པ་དེ་ལ་དེ་ནི་ཟླ་བ་9དང་ཞག་10རྫོགས་རྗེས། འོ་ཡ། དེ་ནི་སྨན་ཁང་གི་རྒྱུན་ལྡན་གྱི་བུ་ཕྲུག་བཙའ་ལུགས་མིན་པ་གི་བྱ་ཐབས་འོག་ནས་དེ་ཁོ་ལ་དེ་ནི་བུ་ཕྲུག་ཅིག་བདེ་བར་བཙའ་ཐུབ་པ་བྱུང་བ་རེད་ཟེར། འོ་ཡ། དེ་ནི་ད་ཁོ་གི་དེ་འདྲ་བཟོ་ནས་དེ་ནི་ཁོག་པ་གི་ནང་ལ་དེ་ནི་ཁོ་གི་བུ་སྣོད་གི་ནང་ལ་ད་དེ་འདྲ་གི་ཁུ་བ་དེ་ཚོ་བླུགས་ནས་དེ་དེ་འདྲ་བཟོ་ནས་ཚན་རིག་སྨན་པ་དེ་ཚོ་གི་དེ་ནི་ཁོ་ལ་ད་དེ་འདྲ་བཟོ་ཡོང་དུས་དེ་ན་ལ། དེ་ནི་ཟླ་བ་9དང་ཞག་མ་10ད་དེ་འདྲ་རེད་ཡོང་དུས་དེ་ན་ལ། དེ་ནི་ཁོ་ལ་སྤུ་གུ་དེ་ཆགས། སྤུ་གུ་ཆགས་ཡོང་དུས་དེ་ན་ལ་དེ་ནི་སྨན་ཁང་གི་རྒྱུན་ལྡན་གྱི་བུ་ཕྲུག་བཙའ་ལུགས་མིན་པ་བཟོ་དུས་དེ་ན་ལ་ད་རྒྱུན་ལྡན་གྱི་མ་སྤུ་གུ་སྐྱེ་དགོས་ནི་སྐྱེ་ས་དེ་འདྲ་ཆེ་བ་མ་རེད། དེ་ཡིན་དུས་དེ་ན་ལ་ད་ཁོ་གཤག་བཅོས་གཏོང་འོས་ར། གཤག་བཅོས་གཏོང་དེ་ནི་དེ་ནི་བྱ་ཐབས་དེ་འདྲ་ཅིག་གི་འོག་ནས་དེ་ཁོ་ལ་བུ་ཕྲུག་ཅིག་བདེ་བར་དུ་དེ་ནི་ཁོ་ལ་བུ་ཕྲུག་ཅིག་སྐྱེ་ཐུབ་པ་རེད་ཟེར། དེའི་ཕྱིར་ད་ལྟ་ཁོ་དགའ་སྤྲོས་འཚོ་བའི་བུ་ཕྲུག་གཉོར་ནས་འདུག་ཅེས་འཛམ་གླིང་གི་གསར་འགྱུར་བརྒྱུད་ལམ་དག་ནས་གསལ་བསྒྲགས་གནང་སོང་ཟེར། འོ་ཡ། ད་ཁོ་དཔེ་ཧ་ཅང་གི་ཁོ་རང་གི་མི་ཚེ་གི་དམིགས་ཡུལ་དེ་འགྲུབ་ནས་དེ་ནི་ད་འདི་འདྲ་གི་ཁོ་ལ་དོན་དག་བུ་ཕྲུག་ཁོ་གི་ལུས་པོ་གི་སྟེང་ནས་འདི་འདྲ་གི་བུ་ཕྲུག་ཅིག་སྐྱེ་ཐུབ་པ་དེ་ཧ་ཅང་གི་དེ་ནི་ཁོ་དགའ་མོ་སྐྱིད་མོ་དགའ་དགའ་སྤྲོ་སྤྲོ། འོ་ད་དེ་འདྲ་ཅིག་ཡིན་ཟེར་ནས་ཁོ་དེ་ནི་དགའ་ཞིང་སྐྱིད་པ་གི་སྟེང་ནས་དེ་ནི་བུ་ཕྲུག་དེ་གཉོར་སྐྱོང་བཟོས་ནས་ད་དེ་འདྲ་ཅིག་བསྡད་ཡོད་པ་རེད་ཟེར། འོ་ཡ། དེ་ནས་འཛམ་གླིང་གི་གསར་འགྱུར་དེ་ཚོ་གི་ལམ་ནས་དེ་ནས་ཁོ་ལ་འདི་འདྲ་གི་བུ་ཕྲུག་དེ་ཚོ་སྐྱེས། དེ་ནས་ཁོས་གཉོར་སྐྱོང་བཟོ་འདི་འདྲ་བཟོ་ཤོག་ཟེར་ནས་དེ་ནམ་ཡིན་ན་ཁོ་གི་དེ་འདྲ་ཁྱབ་བསྒྲགས་བཟོ་ཤོག་རེད་ཟེར། འདི་ནི་འཛམ་གླིང་སྟེང་ནས་སྐྱེས་པ་བུ་ཕྲུག་བཙའ་མཁན་ཆེས་ཐོག་མ་དེ་ཡིན་པ་དང་ཕ་མ་གཉིས་ཀ་ཞི་མཐུན་ཡིན་པ་གི་སྐྱེས་པ་དེ་ཡང་ཁོ་ཡིན་པ་རེད་ཟེར། ད་དེ་འཛམ་བུ་གླིང་འདིའི་ཐོག་ནས་དེ་ནི་སྐྱེས་པ་ལ་དེ་ནི་བུ་ཕྲུག་བཙའ་བ་གི་དེ་ད་ཆེས་ཐོག་མ་དེ་ཁོ་ཡིན་པ་རེད་ཟེར། དེ་ཕ་མ་གཉིས་ཀ་ཞི་མཐུན་ཡིན་པ་ད། ཕ་ཡང་ཁོ་ཡིན་པ་མ་ཡང་ཁོ་ཡིན་པ། ད་དེ་འདྲ་ཅིག་གི་དེ་ནི་བུ་ཕྲུག་བཙའ་མཁན་དེ་ཁོ་རང་ཡིན་པ། ད་འཛམ་བུ་གླིང་གི་ཐོག་ནས་ཆེས་ཐོག་མ་དེ་ཁོ་ཡིན་པ། འོ་ད་དེ་འདྲ་ཅིག་རེད།